ཡ། ཡ། ད་ང་རང་ཚོ་བོད་རིགས་སྤུན་ཟླ་གྲོགས་པོ་གྲོགས་མོ། ཨེ་ནས་ཅིག་གུས་པའི་བརྙན་ཐུང་ལ་གསན་གཟིགས་གནང་མཁན། ཨེ་ནས་ཅིག་ཕ་གིའི་མཆན་གནང་མཁན། ཨེ་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་ཡ་ཡིན། ད་འདི་དང་སྦྲགས་བྱས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ལྟའི་སྐབས་ལ་ཡ་ད་ང་རང་ཚོ་གི་ཕ་གིའི་གནས་ཚུལ་མཁྱེན་བསྡད་ཡོད་རེད། བོད་ནང་ལ་ཡ་གནས་ཚུལ་ག་རེ་བྱུང་བ། ཨེ་ནས་ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་བོད་ནང་ལ་ས་ཡོམ་རྐྱེན་པས་ད་སྐུ་ངལ་འཕྲད་བསྡད་པ་འདི་གས་ལ་ཡ་ཨེ་ནས་ཅིག་བོད་ནང་གི་བོད་མི་མདོ་དབུས་ཁམས་གསུམ་གྱི་ད་དབུས་གཙང་ཟེར་གྱི་མི་འདུག་ཨ། དབུས་གཙང་ཤོག་ང་ཚོ་དབུས་གཙང་རུབ་རུབ་བྱེད་དགོས་རེད་ཟེར་གྱི་གསུང་མཁན་ཡོད་མ་རེད། མདོ་སྟོད་རུབ་རུབ་བྱེད་དགོས་རེད་ཟེར་གསུང་མཁན་ཡོད་མ་རེད། ཨེ་ནི་མདོ་སྨད་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་བཀའ་མོལ་གསུང་མཁན་མེད་བྱས་ནས་ད་གང་བྱས་ཆ་ཚང་གི་མདོ་དབུས་ཁམས་གསུམ་ནས་མ་སྐུལ་དང་བླངས་བྱས་ནས་ད་སུ་གང་གི་ཕ་གིའི་བཀའ་བཏང་མཁན་མེད་པ་བྱས་ནས། སོ་སོ་རང་གི་དང་བླངས་བྱས་ནས་ད་དཔེ་ཟས་གོས་ཨེ་ནི། ད་ག་ནང་བཞིན་གྱི་ཅིག་གྱོན་ཆས། ད་ག་ནང་བཞིན་གྱི་ཅིག་ཕ་གིའི་ཁྲུས་རྒྱབ་པའི་ཁྲུས་ཆས་ཡན་ཆད་ནས་ནི། ལྷམ་ལ་སོགས་པ། ཉལ་ཆས་ལ་སོགས་པ། གུར་ལ་སོགས་པ། ཨེ་ནི་དངུལ་སྨར་ལ་སོགས་པ། ད་དེ་འདྲའི་གི་དངོས་གནས་ཧ་ལས་པའི་གི་ད་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་གི་བོད་ནང་ལ་བཞུགས་མཁན་འདི་གས་ཀྱི་ཆོལ་ཁ་ཆོས་ལུགས་མི་འདུག་བ། ད་མ་གཞི་མང་པོ་ཅིག་ད་བོད་ནང་ཡོད་མཁན་འདི་གས་རྒྱ་ནག་དམར་པོའི་གཞུང་གི་དཀའ་སྡུག་གི་བར་ལ་ད་བོད་པ་ཟེར་ཡ་དེ་ཤུགས་ཆེན་པོ་ཅིག་སེམས་ནང་ལ་ཚོར་བ་ཡོད་ཙང་། ད་དངོས་གནས་ཅིག་རྣམ་པ་འདྲ་པོ་ཞིག་འདུག་ཐོན་ཡོང་གི་འདུག་བ། བྱས་ད་བོད་ནང་ལ་ཡོད་མཁན་བོད་མི་ཚོས་གི་ཕྱག་ལས་གནང་སྟངས་དང་མཐུན་སྒྲིལ་དགོངས་པ་བཞེས་སྟངས་འདི་གས་ད་ང་ཚང་མས་གི་ཕ་གིའི་བརྙན་ཐུང་བལྟས་པ་ཙམ་མིན་པའི་གི་ད་ང་རང་ཚོ་ཉིན་རེ་གི་ཅིག་ཕ་གིའི་འཚོ་བ་ནང་ལ་ཡིན་པ་ཡིན་ནའི་ད་འདི་གས་དགོངས་པ་བཞེས་ཏེ་ཞེ་པོ་ཅིག་གལ་ཆེན་པོ་འདུག་དེ་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ལྷོ་ཕྱོགས་ལ་ཕེབས་བྱས་ནས་ད་མཛད་འཕྲིན་བསམ་གྱིས་མི་ཁྱབ་པ། ད་ག་ནང་བཞིན་གྱི་ད་གདན་ས་གསུམ་གྱི་ཕ་གིའི་དགེ་འདུན་པ་དེ་དགུང་ལོ་80་ཡན་འདབ། 85་ཡན་འདབ་ད་འདི་གས་སྐུ་མདུན་མཇལ་འཕྲད་ཞུ། སྐུ་མདུན་ཐུགས་སྨོན་གནང་། ཨེ་ནི་ད་ག་ནང་བཞིན་གྱི་ད་ཕ་གིའི་ལྷོ་ཕྱོགས་ཉེ་འཁོར་གྱི་ད་ཕ་གིའི་མོན་གྷོ་ཀོ་ལི་གྷལ་ལ་སོགས་པ། ཧང་སུར་ལ་སོགས་པ་ཚང་མ་ད་ཕ་གིའི་དངོས་གནས་ཅིག་ཆོས་ཕྱོགས་བྱ་བ་ཆེན་པོ་ཅིག་གནང་བྱས་ནས་སེམས་པ་ལྷོད་ལྷོད་སེམས་པ་དགའ་བོ་ཆེན་བཞུགས་འདུག་བ། ད་བོད་ནང་ལ་ཡིན་ན་ད་ཅིག་སེམས་པ་གཏད་ཅིག་ད་མི་ཤི་སྐྱོན་ཆག་མང་པོ་ཞིག་ད་མི་100་སྐོར་ལྷག་འགྲོ་ཕེབས་ཚེ་འདིར་ཕེབས་ཡོད་དུས་ད་བློ་ཕམ་ཏོག་ཙམ་ཡོད་རེད་བ། ཡིན་པ་ཡིན་ནའི་ད་ང་ཚོ་ད་ལྟ་བྱང་ཨ་རིའི་ནང་ལ་ཕྱི་རྒྱལ་ལ་ཡོད་མཁན་ད་ང་རང་ཚོ་གནས་ཚུལ་འདི་གས་ཤེས་བྱས་ནས་ད་ང་ཚོ་ཅིག་ཕ་གིའི་ཕྱག་མཆོད་པ་བྱེད་ཡ་ཡིན་ནའི་རེད། ཨེ་ནི་ཞབས་རིམ་སྨོན་ལམ་འདོན་ཡ་ཡིན་ནའི་རེད། འདི་གས་ཚང་མ་གི་གནང་བསྡད་ཡོད་རེད། གནང་བསྡད་ཀྱི་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་དཔེར་ན་ཡུ་རོབ་དང་ཨོ་སི་ཀྲ་ལི་ཡ་ལ་སོགས་པ་དེ་མིན་གྱི་ད་རྒྱལ་ཁབ་གཞན་སྐོར་དེ་ད་གཞན་སྐོར་དེ་གི་གནས་ཚུལ་དེ་ཁོ་རང་ཚོ་གནང་དང་གནང་བཞིན་པ་རེད། ད་ང་ཚོ་བྱང་ཨ་རི་འདྲ་བོ་ཞིག་ཡིན་པ་ཡིན་ནའི། ད་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་ཡོངས་སུ་རྫོགས་པ་གི་ད་སྨོན་ལམ་འདོན་གནང་གི་ཡོད་ད། ད་ཡོངས་སུ་རྫོགས་པ་གི་ད་སྨོན་ལམ་འདོན་ནས་བདུན་ཚིགས་ད་ཕར་གཟིམ་ཡག་འདི་གས་ཅིག་ཕ་གིའི་དེ་ཞག་བཅུ་ཞག་མ་49་ཕར་འདུག་བདུན་ཚིགས་ཤིག་གཟིམ་གནང་གི་ཡོད་རེད། སོང་ཙང་ད་འདི་གས་གི་སྨོན་ལམ་འདོན་ཡག་དང་ཆོས་ཕྱོགས་ཀྱི་བྱ་བ་འདི་གས་ད་ང་རང་ཚང་མས་གི་ཧ་ལས་པ་ཡག་པོ་གནང་གི་ཡོད་ད། ཡིན་པ་ཡིན་ནའི་ད་ད་རེས་ནིའུ་ཡོག་ལ་ཡང་ད་རེས་གནས་ཚུལ་ཅིག་ཆགས་བྱས་ནས་ད་གནས་ཚུལ་འདི་རྒྱུན་རིང་པོ་ཅིག་འགྲོ་སོང་བ། རྒྱུན་རིང་པོ་ཅིག་ཕྱིན་བྱས་ནས་ད་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་ད་ལྟ་ནིའུ་ཡོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་ད་མི་ལན་ག་ཚོད་རེ་ཅིག་གི་རིན་པ་རེད་ཟེར་གི་འདུག་བ། ཨ་མི་རི་ཀའི་ཌོ་ལར་རེད་ད། མི་ལན་ག་ཚོད་རེ་ཅིག་ཕ་གི་ད་ཚོགས་ཁང་འདི་གི་ག་རེ་ཟེར་དགོས་རེད། ཁོང་ཟེར་དགོས་རེད་བ། རིན་འབབ་འདྲ་བོ་དེ། ད་དེ་འདྲའི་གི་དངོས་གནས་ཚོགས་ཁང་ཆེན་པོ་བྱས། ཚོགས་ཁང་འདི་ལས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་བྱས་བྱས་ནས་ད་ཕ་གི་ཕུན་སུམ་ཚོགས་པའི་ཕ་གི་ཨེ་ནི་བདེ་བ་ཞི་བདེ་དང་ ད་དེའི་འགྲེལ་བཤད་ཞེ་པོ་ཞིག་འདུག་བ། སྔས་མ་སྐུ་ཞབས་ལགས་ཚོས་འགྲེལ་བཤད་གནང་གི་འདུག་བ། འདི་འདྲའི་གི་ད་ཚོགས་ཁང་ཆེན་མོ་ཞིག་ཡོད་རེད། ཡོད་དུས་ཙམ་མེད་ད་བོད་པ་ཡིན་པ་ཡིན་ནའི་ད་ཅིག་གཅིག་སྒྲིལ་མངའ་ཐང་ཅིག་ཕ་གི་ནིའུ་ཡོག་ནིའུ་ཇར་སི་ཁུལ་ལ་ཡོད་པ་ཅིག་གི་འདུག་སེ་འགྲེལ་བཤད་གནང་བསྡད་ཀྱི་ཡོད་རེད། སོང་ཙང་ཨེ་ད་དཔེར་ན་ཅིག་གི་ནིའུ་ཡོག་གི་གནས་སྟངས་འདྲ་པོ་བྱས་པ་ཡིན་ན་ད་ང་དེ་2011ལ་ཨ་རི་སླེབས་པ་ཡིན། འདི་ཡིན་དུས་ཙམ་མེད་ཨེ་ནི་འདིའི་སྐབས་ལ་ཡ་ད་ཅིག་ཕ་གི་ནིའུ་ཡོག་ནིའུ་ཇར་སི་ལ་སོགས་པ་ད་ཁོང་རྣམ་པ་ཚོ་ཕ་གི་བོད་པ་ཡོད་མཁན་དེ་གས་ད་ཧ་ལས་པའི་གི་སེམས་ཤུགས་དང་ཧ་ལས་པའི་གི་དངོས་གནས་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། དེ་ལ་ཡ་ནང་ཁུལ་ལ་ཡ་ཅིག་ཕ་གི་བོད་པ་ཟེར་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ནས་ད་ནིའུ་ཡོག་གི་མི་མང་ཟེར་དུས་ཙམ་མེད་ཅིག་དཔེར་ན་ཅིག་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཆ་བཞག་པ་ཡིན་ན་ནིའུ་ཡོག་དང་ནིའུ་ཇར་སི་གི་ད་ལྟ་ཨོ་རི་ས་དང་ངས་ནོར་མེད་ན་ཨོ་རི་ས་དང་ད་སྦེལ་ཀོབ་ཡིན་གྱི་རེད། འདི་འདྲའི་ཅིག་གི་ནང་ལ་སྐྱོ་བོ་ཉམ་ཐག་ག་འདྲས་ཡོད་པ་ཡིན་ནའི་ཁོང་ཚོས་བདག་པོ་རྒྱབ་ལྟ་གི་ཡིན་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་ཅིག་ཞལ་འདེབས་འདྲ་མི་སྐྱོ་པོ་འདྲ་པོ་ཅིག་འདུག་ཟེར་ཞལ་འདེབས་སློང་པ་ཡིན་ནའི་ཨེ་ནི་ཕལ་ཆེར་སྒོར་མོ་ཀ་རོར་མ་ཟིན་ཚེ་ཨེ་ནི་ཞལ་འདེབས་སླེབས་སོང་ཟེར་ཡ་འདི་འདྲ་འདུག་ཨ། ཀ་རོར་ཟེར་ན་རྒྱ་གར་སྒོར་མོ་འབུམ་100ཟེར་གི་འདུག་ཨ། 100ཡས་མས་དེ་འདྲའི་ལ་སོགས་པ་ད་དེ་བཞིན་གྱི་འདུག་བ། དཀའ་ངལ་འཕྲད་ཡོང་མཁན་དང་ཨེ་ད་ག་ནང་བཞིན་གྱི་ད་ནིའུ་ཡོག་ནས་ད་ལྟ་ག་རེ་ཟེར་དགོས་རེད། སྔས་མ་ཨ་རི་1000ལ་ཕེབས་བསྡད་མཁན་ད་ཁོང་གི་མཚན་དེ་ངས་དྲན་གྱི་མི་འདུག་ཁོ་རང་སྔས་མ་དེ་ལ་ཡ་ཨ་རི་ལ་ད་ཕྱག་ལས་གནང་ཡ་དེ་མང་ཆེ་ཅིག་མ་བྱན་གྱི་ལས་ཀ་བྱས་བསྡད་མཁན་དེ་འདྲ་ཡིན་ས་རེད། ཨེ་ནི་ཁོ་རང་ཅིག་ལྷིང་པོ་བྱས་ནང་མི་མེད་པ་བྱས། ད་ཁོ་རང་གྲོངས་ཁ་ལ་ཁ་དེ་ལ་ཅིག་ཁོ་རང་གི་ཕ་གི་མ་གྲོངས་སྔོན་ལ་ཡིན་ས་རེད། ད་ཅིག་ཚེ་གང་བསགས་པ་ཟེར་དགོས་རེད་བ། ད་ཨ་རི་སླེབས་ནས་དངུལ་བསགས་བསགས་གྲུང་གྲུང་བྱས་ནས་90,000ཙམ་ཅིག་ད་ལྟས་ད་ཁོ་རང་འགྲོ་སོང་བཏང་ཡ་ཉག་གི་རེད་བ། 90,000ཙམ་ཅིག་ཨེ་ནི་ཅིག་ཁྲི་གསུམ་ཙམ་ཅིག་ནིའུ་ཡོག་གི་ཚོགས་ཁང་ལ་ཕུལ། ཨེ་ནི་ཁྲི་དགུ་ཙམ་ཅིག་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཕ་གི་ག་རེ་ཟེར་དགོས་རེད། ནང་ཤེས་འཕྲོད་གསུམ་ནང་སྲིད་ཤེས་རིག་འཕྲོད་བསྟེན་དེ་ཚོ་ལ་ཡ་སློབ་ཡོན་དང་བོད་མིའི་འཕྲོད་བསྟེན་དང་ཨེ་ནི་ནང་སྲིད་ཀྱི་ཕ་གི་གཞིས་ཆགས་ཁག་དང་འདི་གའི་ཆེད་དུ་ཕ་གི་ཞལ་འདེབས་དེ་ཚོ་ཕུལ། ཨེ་ནི་ད་ག་ནང་བཞིན་གྱི་ད་ཨ་ཅག་ལགས་ཀྱིས་ད་ཁོ་རང་གི་མཚན་ཇི་ལྟར་ཡང་ཁག་པོ་དྲན་ཡང་ཁག་པོ་འདུག་བ། ད་རྗེས་མ་དེ་ཚོ་ཐོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ནས་ཁོང་འདྲ་པོ་ཅིག་ཡིན་པ་ཡིན་ནའི་ཅིག་ཁོ་རང་གི་རྒྱན་ཆ་ཆ་ཚང་བཙོང་བྱས་ནས་ཨ་མི་རི་ཀའི་ཌོ་ལར་ག་ཚོད་རེད། འབུམ་1ཟེར་གི་འདུག་བ། དེ་འདྲའི་ཅིག་རིན་འབབ་ལ་བཙོང་བྱས་ནས་འདི་གས་ཡིན་པ་ཡིན་ནའི་ད་ལྟ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་དུ་བ་རེད་ཤག་ཕ་གི་བོད་མིའི་སྒྲིག་འཛུགས་ལ་ཡང་ནང་སྲིད་འཕྲོད་བསྟེན་ཤེས་རིག་འདུག་ཕུལ་བྱས་ནས་ཨེ་ནི་དེ་དང་དེ་འདྲ་བའི་གི་ད་ཕ་གི་ཅིག་མི་སྐྱོ་བོ་ལ་རོགས་པ་བྱེད་ཡ་རེད། གང་ཅིའི་གི་ཐོག་ནས་ད་ནིའུ་ཡོག་གི་མི་མང་ཟེར་དུས་ཨེ་ནི་ས་གནས་གཞན་དག་འདི་གའི་ཚང་མས་གི་ད་གཞིས་ཆགས་ཁག་ནང་དུ་ཡིན་ན་ནང་ལ་ཡིན་ནའི་ལག་པ་ཐལ་མོ་སྦྱར་བྱས་ནས་ད་དངོས་གནས་མི་འདི་གའི་བསོད་བདེ་ཆེན་པོ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ཅིག་དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་འདྲ་པོ་ཆ་བཞག་པ་ཡིན་ནའི། སྔས་མ་དུ་བ་ཅིག་གིས་ཨོ་བྷ་མ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་སྟོན་ཕུལ་ཡ་ལ་སོགས་པ། དེ་དེ་བཞིན་གྱི་ད་དེའི་སྐབས་དུ་བ་ལ་ད་ལྟ་དོལ་རྒྱལ་གྱི་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི་ཐེངས་མ་གཅིག་ཅིག་ད་སྐུ་མདུན་ད་ལྟ་ཡེ་ཤུ་གི་ལྷ་ཁང་ཆེན་པོ་ཅིག་ལ་ཝ་ཤིང་ཊོན་ཌི་སི་ལ་མཛད་རིམ་ཡོད་པའི་སྐབས་དེ་ལ་ཡ་ཨེ་ནི་ཕ་གི་དོལ་རྒྱལ་ཚོགས་པའི་མི་400་500་དེ་འདྲའི་ད་ཕ་གི་སླེབས་པ་ཡིན་ན་ག་འདྲས་ཡིན་ན་འདི་འདྲའི་ཕ་གི་ད་མི་རིགས་འདྲ་མིན་བྱས་ནས་བང་བསྒྲིགས་བྱས་ནས་རྔ་རྡུང་བྱས་ནས་ངོ་རྒོལ་ཞེ་པོ་ཅིག་བྱས་པ་རེད། དེའི་སྐབས་ལ་ཡིན་ནའི་ད་ང་ཚོ་དེ་ས་གནས་ལ་བསྡད་མཁན་མི་350གི་སྐད་ཆ་ཡོད་ཙང་ད་ང་ཚོ་ས་གནས་ལ་བསྡད་མཁན་དེ་གས་ཅིག་ཕ་གི་ཁོང་ཚོ་ལ་ད་སྐད་འབོད་ཁོང་ཚོ་སྐད་རྒྱག་ཡོད་ཙང་ང་ཚོའི་སྐད་ཕ་ཁོང་ཚོ་ལ་ཁ་གཏད་ཟེར་ནའི་རེད། ག་རེ་ཡིན་ནའི་ད་ཕ་གི་སྐད་རྒྱག་ག་འགྲོ་ཡ་རེད། ཡིན་དུས་ད་ང་ཚོ་ལ་མི་ཆ་ཡོད་མ་རེད། ད་དེ་ནས་ད་ང་ཚོའི་ས་གནས་ཝ་ཤིང་ཊོན་ཌི་སི་འདྲ་པོ་ཅིག་ཡིན་པ་ཡིན་ན་ནི་ད་ང་ཚོ་དེ་ལ་མི་ཆགས་ཡ་དེ་ག་འདྲས་ཆགས་ཡོད་རེད་ཟེར་ན། རླུང་འཕྲིན་ཁག་གཉིས་དེ་བྱས་བོད་སྐད་རླུང་འཕྲིན། ཨེ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན། ཨེ་ནི་དེ་ནས་མི་ཚང་གཉིས་གསུམ་བཞི་ཅིག་ཨའི་སི་ཊི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ་གི་ད་ལས་བྱེད་ཟེར། ཨེ་ནི་སྐུ་ཚབ་དོན་གཅོད་ཟེར། ད་དེ་གས་ཀྱི་དཀྱིལ་འཁོར་དེ་གས་ཕ་མ་སྤུན་ཀྱག་ལ་སོགས་པ་དཀྱིལ་འཁོར་དེ་གས་བྱས་ནས་ད་དེ་མི་350ཅིག་རྩིས་350ལྷག་ཅིག་མ་གཏོགས་ཡོད་ས་མ་རེད། ད་ལྟ་འཕར་གི་ཡོད་མེད་མ་ཤེས། འདི་ཡིན་དུས། ད་འདིའི་སྐབས་ལ་ང་ཚོ་སེམས་འཚབ་ཞེ་པོ་ཅིག་བྱུང་བ་རེད་དེ། ཡིན་ནའི་ནིའུ་ཡོག་ནས་ཕ་གའི་བཱས་ཁོ་རང་བཞི་ལྔ་དྲུག་འདི་འདྲའི་ཁྲིད་བྱས་ནས། ནིའུ་ཡོག་ནས་མི་མང་དེ་ཚོས་སོ་སོའི་ལས་ཀ་དེ་ཚོ་བློས་བཏང་། དགོངས་པ་རག་ནའི་ད་ག་རེད། མ་རག་ནའི་ད་ག་རེད། གང་བྱས་ལས་ཀ་དེ་ཚོ་བཞག་བྱས་ནས་ཚང་མ་གི་མོ་ཊ་ནང་བཱས་སླེབས་བྱས་ནས་ཡོང་བྱས་ནས། ཨེ་ནི་ཕ་གའི་དོལ་རྒྱལ་ཚོགས་པ་སྐད་འབོད་བྱེད་མཁན་དེ་གས་ལ་ཕར་གསལ་བཤད་དེ་ཚོ་བྱས། སྐད་དེ་ཚོ་བརྒྱབ་བྱས་ནས། དངོས་གནས་གཅིག་གི་ཕ་གའི་ཁོ་ཚོ་ཡིན་ནའི་གཅིག་ངོ་ཚ་པོ་ཁ་སྐྱེངས་པོ་ཞེ་པོ་ཅིག་བྱུང་སོང་བ། ཨེ་ནི་གཞས་འཁྲབ། སེང་གེ་དེ་ཚོ་འཁྲབ། གཡག་དེ་ཚོ་འཁྲབ་བྱས་ནས། ད་དེ་འདྲའི་གི་དངོས་གནས་ཧ་ལས་པ། ཨེ་ད་ག་ནང་བཞིན་གསུམ་བཅུའི་དུས་དྲན་ལ་སོགས་པ། ད་དེ་ནས་ཞི་ཅིན་ཕིང་དུ་བ་ལ་སླེབས་པའི་སྐབས་ལ་སོགས་པ། ད་དེ་འདྲའི་སྐབས་ལ་ཡང་དངོས་གནས་དྲང་གནས་ཅིག་ནིའུ་ཡོག་གི་མི་མང་འདི་གས་ཅིག་དེ་ཕེབས་བཞག་དུས་ཙམ་པས་མི་500 600 1000 དེ་འདྲའི་ཕེབས་བཞག་དུས་ཙམ་པས། ད་དངོས་གནས་ཅིག་སེམས་ཤུགས་དང་རང་བཞིན་མེད་པའི་ཆགས་ཡ་རེད། ད་ག་རེ་བྱེད་དགོས་ཡིན་ན་བསམ་ནས། དེ་འདྲས་ཀྱི་ད་ཁོང་རྣམ་པ་ཚོས་དངོས་གནས་ཚང་མ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་དེ། ཁོང་གུང་སེང་རག་མ་རག་བྱེད་དགོས་རེད། འགའ་ཞིག་འགའ་ཤས་གུང་སེང་མ་རག་ནས་དེ་འདྲས་ཕེབས་བསྡད་མཁན་འགའ་ཤས་ལས་ཀ་ཤོར་དགོས་རེད། ཡིན་པ་ཡིན་ནའི་འདི་གས་ཚང་མ་བློས་བཏང་བྱས་ནས། ད་རྒྱལ་བ་རིན་པོ་ཆེ་ཕ་གའི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་མཇལ་ཡག་ན། རྒྱལ་བ་རིན་པོ་ཆེ་ལ་འདུ་བ་ཅིག་སྐད་ཆ་འདྲ་མ་འདྲ་བཤད་མཁན་ཡོད་ན་དེ་གས་ལ་ཡང་ཁ་གཏད་བཅག་ཡག་ད་ག་ནང་བཞིན་གྱི་ཅིག་གི་གསུམ་བཅུའི་དུས་དྲན་དང་རྒྱ་ནག་དམར་པོའི་གཞུང་གི་དཔོན་རིགས་དང་བློན་ཆེན་དེ་ཚོ་ཕེབས་དུས། ང་ཚོ་བོད་བདག་པོ་བོད་མི་ཡིན་ཟེར་ནས། བོད་འདི་རང་བཙན་གཙང་མ་ཡིན་ཟེར་ནས་རྣམ་འགྱུར་བསྟན་ཡ་ལ་སོགས་པ། མངོན་འདོད་སྟོན་ཡ་ལ་སོགས་པ། ད་འདི་འདྲས་ཀྱི་དངོས་གནས་ནིའུ་ཡོག་ཟེར་དུས་ཙམ་ནས་ཅིག་ང་ཚོ་ཡིན་ནའི་ནིའུ་ཡོག་གི་མི་དེ་ཚོ་ཐུག་ཡོང་དུས་ནིའུ་ཡོག་ལ་ཕེབས་པ་རེད་ཟེར་དུས་ཅིག་ཚེ་ཐིང་ཐིང་འདྲ་བྱེད་ཀྱི་འདུག་བ། ཅིག་སེམས་ནང་ལ་ད་ཅིག་ཕ་གི་གུས་ཞབས་ཁོ་རང་གི་སེམས་པའི་གཏིང་གི་ཅིག་ཡོད་རེད་བ་ད། སེམས་ནང་ལ་ཨ་ཙི་ད་དངོས་གནས་ཁོ་ཚོ་དཔེ་རེད་ད། ད་ནིའུ་ཡོག་ཏུ་མི་དང་རྒྱ་བྱས་ནས་ཅིག་གུས་ཞབས་འདྲ་ད་སེམས་ནང་དགའ་ཚོར་ཞེ་པོ་བྱུང་གི་འདུག་བ། ད་དེ་འདྲས་རེད། འདི་བྱས་ནས་དངོས་གནས་དྲང་གནས་ད་ཅིག་དེ་སྔ་ད་སྔས་མ་ནིའུ་ཡོག་གི་ཕ་གི་ཚོང་ཁང་གསར་པ་དཀའ་ལས་འགོ་སུས་རྩོམ་ནས་རྩོམ་མཁན་དེ་གི་ཅིག་དམིགས་ཡུལ་ག་རེ་བཅངས་ཡོད་མེད། དམིགས་ཡུལ་བཅངས་བྱས་འདི་མཉམ་དུ་ཕྱར་གྲུ་མཉམ་འདེགས་གནང་མཁན་ཚོས་ཀྱི་ལག་པ་སྟོང་པ་སྟོང་རྐྱང་ལ་དཀའ་ལས་བརྒྱབ་བྱས་ད་ད་ལྟ་མི་ལོན་མང་པོ་གི་ད་ལྟ་ཚོང་ཁང་ཞིག་འདུག་ད་ཕ་གི་བུ་ལོན་ཏོག་ཙམ་འདུག་མ་གཏོགས་ཆ་ཚང་འགྲིག་བསྡད་འདུག་བ། ཆ་ཚང་འགྲིག་ནས་ཨེ་ནི་ང་ཧོ་ལི་ཌེ་སླེབས། ནིའུ་ཡོག་ཧོ་ལི་ཌེ་ང་སླེབས་མ་མྱོང་། ད་འགྲོ་ཡག་འདོད་པ་ཞེ་པོ་ཅིག་ཡོད། ཚོགས་ཁང་སྟེང་ཤོད་གཉིས་ཡོད་ཟེར་གྱི་འདུག་བ། ད་ང་ཚོ་དྲ་རྒྱའི་ནང་ལ་ཁོང་རྣམ་པ་ཚོས་ཀྱི་ཕ་གའི་ཅིག་དུས་ཆེན་ཁག་དང་ཞབས་བརྟན་དེ་ཚོ་བྱེད་དུས་མཐོང་ཡོང་གི་འདུག་བ། ཡིན་པ་ཡིན་ནའི་ང་ཚོ་ཡང་ནིའུ་ཡོག་ལ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། རྣམ་པ་ཚོའི་ཕ་གའི་རྟེན་གཙོ་བོ་འདྲ་པོ་དེ་ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་གི་རྣམ་པ་ཚོའི་རྟེན་གཙོ་བོ་དེ་ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་གི་འདི་རེད་ད། དེ་ཡང་རྣམ་པ་ཚོས་མཁྱེན་པ་བྱེད་དགོས་རེད། རྣམ་པ་ཚོའི་རྟེན་གཙོ་བོ་དེ་ད་ལྟ་ཕུན་ཚོགས་སྡེ་བཞིའི་ནང་ལ་ག་རེ་ཆགས་དགོས་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་དེ་ཆགས་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་འདི་ང་ཚོ་2011ལོ་ལ་ཝ་ཤིང་ཊོན་ཌི་སི་ལ་དུས་འཁོར་དབང་ཆེན་ཚོགས་པའི་སྐབས་དེ་ལ། ད་དེའི་སྐབས་ཀྱི་རྒྱུན་ལས་ཚོགས་གཙོ་རྒྱུན་ལས་རྣམ་པ་ཚོས་སྐུ་ལས་ཞེ་པོ་བརྒྱབ། མི་མང་ཚོས་ཡིན་པ་ཡིན་ནའི་ཞལ་འདེབས་གནང་བྱས་ནས། ཨེ་ནི་ཕ་གའི་རྒྱ་གར་ནས་མངགས་བྱས་ནས་ད་ཕ་གའི་བཞུགས་ཁྲི་ཁྲི་དེ་ཞེ་པོ་ཅིག་ཡོད། ད་རྩ་བ་དེ་ཡག་པོ་སྤུས་དག་པོ་ཞེ་པོ་ཅིག་ཡོད་པ་ལ། ཨེ་འདི་ཕ་གའི་དུས་འཁོར་དབང་ཆེན་ཆ་ཚང་གནང་ཚར་བ་གི་རྟེན་ཁྱད་པར་ཅན་ཆགས་བསྡད་ཡོད་ད། ང་ཚོ་ཡིན་ན་ད་ལྟ་རྡོ་རྗེ་གདན་ལ་ད་ཕ་གའི་སངས་རྒྱས་ཕ་གའི་བཞུགས་ས་རེད། སངས་རྒྱས་དེར་བཞུགས་པ་རེད། སངས་རྒྱས་དེར་གསུང་ཆོས་གནང་བ་རེད་ཟེར་ས་སྟོང་པ་ཡིན་ནའི་ང་ཚོས་སྨོན་ལམ་རྒྱག་གི་ཡོད་རེད་བ། འདི་ཡིན་དུས་རྣམ་པ་ཚོས་ད་མ་གིའི་བཞུགས་ཁྲི་འདི་ཧ་ལས་པའི་གི་ད་རྩ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ནོར་བུ་འདྲ་པོ་ཞིག་ད་ང་ཚོ་ཝ་ཤིང་ཊོན་ཌི་སི་ཡིན་པ་ཡིན་ནའི་སྐབས་དུ་བ་ལ་སྤྱི་ཁང་དང་དེ་འདྲའི་ང་ཚོ་ད་མཐུན་རྐྱེན་མེད་ཙང་དཀའ་ངལ་འཕྲད་རེད་མ་གཏོགས་ནོར་བུ་འདྲ་པོ་ཆགས་བསྡད་ཡོད་རེད། ད་ཕ་གའི་ད་ཕལ་ཆེར་ད་ལྟ་བརྟན་བཞུགས་ལ་སོགས་པ་དེ་འདྲའི་དེ་སྔ་མང་པོ་ཅིག་ཕུལ་ཡོད་རེད། ད་དེ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི་ག་གི་བེད་སྤྱོད་བཏང་ཡོད་མེད་དེ་ངས་ཤེས་མ་སོང་། སོང་ཙང་ད་གང་བྱས་ནིའུ་ཡོག་ལ་ཚོགས་ཁང་ནང་ཡོད་བཞག་པ་གི་ཁྲི་དེ་བཞུགས་ཁྲི་དེ་ཝ་ཤིང་ཊོན་ཌི་སི་གི་རེད། དུས་འཁོར་དབང་ཆེན་འདུག་དུས་འཁོར་དབང་ཆེན་སྐབས་ལ་ཡ་ད་རྒྱ་གར་ནས་མངགས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ད་གང་བྱས་ཕ་གའི་རྟེན་གཙོ་བོ་འདྲ་པོ་ཆགས་བསྡད་ཡོད་རེད། བྱིན་རླབས་ཞེ་པོ་ཅིག་ཡོད་རེད། ཨེ་ནི་ཁྱད་པར་ཅན་ཅིག་རེད། འདི་ཡིན་དུས་ཙམ་མས། ད་བོད་སྐད་འདི་ཚོ་ཚང་མས་ཀྱི་ཡང་ངོ་འཕྲོད་པ་བྱས་ནས། ངས་ད་ལྟ་འགྲེལ་བཤད་ག་རེ་རྒྱག་གི་ཡོད་ཟེར་ན། ངོ་འཕྲོད་པ་བྱས་ནས་ལོ་གཞོན་པ་འདི་ཚོས་ཀྱི། ད་རྒན་པ་ཚོས་ད་ཤེས་ཀྱི་རེད་པ། གཞོན་པ་འདི་ཚོས་ངོ་འཕྲོད་པ་བྱས་ནས། དངོས་གནས་བཞུགས་ཁྲིའི་སྒང་ལ་སྐུ་མདུན་སྐུ་པར་དང་འདི་གས་ཡོད་དུས་སྨོན་ལམ་དང་འདི་ཚོ་བརྒྱབ་པ་ཡིན་ནའི། ད་ལྟ་བཞུགས་ཁྲི་སྒང་ལ་ད་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གནང་ཚར་གནང་ནས། ད་འདི་འདྲའི་གི་ག་རེ་ཟེར་བ་རེད། ཁྱད་པར་ཅན་གྱི་ད་ཕ་གིའི་གནས། ཁྱེད་རྣམ་པ་ཚོས་ད་ཚོགས་ཁང་ལ། ཚོགས་ཁང་ཆེན་མོ་ལ་ང་ཚོ་ཉི་མ་རྟག་པར་སྐོར་ར་བརྒྱབ་ནས་འགྲིག་གོ། ད་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། རྟེན་གཙོ་བོ་འདྲ་བོ་དེ་ད་འདུག་ཆགས་བསྡད་གོ། ད་དེའི་སྒང་ལ་ཡང་རྣམ་པ་ཚོས་ད་སྐུ་གསུང་ཐུགས་རྟེན་ཚོ་ཡོད་ཡོད་པ་རེད་བ། འོ་འདི་ཡིན་དུས་ཙམ་མས། ད་འདི་འདྲའི་གི་དངོས་གནས་ཚོགས་ཁང་ཡག་པོ། ཚོགས་ཁང་ཆེན་པོ། དེའི་གི་ནང་ལ་ཡང་རྟེན་ཁྱད་པར་ཅན། ཨེ་ནི་ཚོགས་ཁང་གི་མིང་ལ་ཡང་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ཟེར་ནས། ད་ཕུན་སུམ་ཚོགས་པ་གི་བདེ་བ། སྡེ་བཞི་ཟེར་བདེ་བ་དང་ཞི་བ། དེ་འདྲ་ཅིག་གི་ད་མཚན་ཅིག་ཡོད་དུས་ཙམ་མས། ད་ད་རེས་ཉེ་ཆར་ག་རེ་ཟེར་དགོས་རེད། ལྷ་དུས་སུ་བབས་པ་ནང་བཞིན་བྱས་ནས། ད་ཕ་གིའི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་རྒྱུན་ལས་ཚོའི་ངོས་ནས་ད་ལྟ་ཚོགས་ཁང་གི་ག་རེ་མེ་ནེ་ཇར་རེད། མེ་ནེ་ཇར་ད་ལྟ་ག་རེ་ཟེར་གྱི་འདུག་ཉི་འབུམ། ཡང་ངས་འདི་འཁྲུག་འགྲོ་འཁྲུག་འགྲོ་བྱེད་འདུག་ང་ཚོའི་དེ་ཡང་ཀླུ་འབུམ་ཟེར་མཁན་ཅིག་ཡོད་རེད། བྱས་ཙང་འཁྲུག་འགྲོ་འཁྲུག་འགྲོ་བྱེད་འདུག་ཉི་འབུམ་ཡིན་གྱི་རེད། ད་ངས་ནོར་མེད་ན། འོ་ཁོ་རང་ཕ་གིའི་ད་འཛིན་སྐྱོང་འགན་འཛིན་མེ་ནེ་ཇར་བྱས་ནས། ཁོང་རང་ཅིག་གི་ཧོབ་དེ་ཅིག་གི་ཕ་གིའི་དུས་ཚོད་རྩ་འཛིན་དང་། ཨེ་ནི་ཕ་གིའི་རྒྱུ་མཚན་མེད་པ་བྱས་ནས། ཨེ་ནི་ཁོ་ཕ་གིའི་ཅིག་གནས་ཡུལ་ཟེར་དགོས་རེད་བ། ད་ལས་ཀ་ནས་ཕར་ག་རེ་ཟེར་དགོས་རེད། གནས་སྤོས་འདྲ་པོ་ཞིག་འདུག་སེ་བཏང་བྱུང་། འདི་ཁོ་ལ་དྲང་པོ་ཁྱོན་བྱས་མ་བྱུང་། ཁོང་རང་ངོས་ནས་ཡིན་པ་ཡིན་ནའི། ཨེ་ནི་ཅིག་ཚོགས་ཁང་འདིའི་དོན་དག་ལ་དཀའ་ལས་ཞེ་པོ་བརྒྱབ་ཡིན། ཨེ་ནི་ཁོ་རང་གི་གཤིས་ཀ་འདི་ང་དྲང་པོ་དྲང་བཞག་བྱེད་མཁན་ཡིན་མ་གཏོགས། ང་དཔེ་ལས་གཡུག་རྒྱུ་དང་། ཨེ་ནི་འདི་འདྲའི་འོག་ལ་འགྲོ་ཐུབ་མཁན་གྱི་གོམས་གཤིས་འདི་མེད། ཁོ་རང་གི་ཆོད་སེམས་འདི་དྲང་པོ་དྲང་བཞག་ཡིན་ཟེར་ནས། ཨེ་ནི་བཀའ་མོལ་ཕ་གིའི་ད་གནས་ཚུལ་ག་འདྲ་ག་འདྲ་བྱུང་ཡོད་མེད་འདི་ག་ཅིག་གསུང་གི་འདུག་བ། ཨེ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་ཕ་གི་རྣམ་པ་ཚོས་ཕ་གི་མི་13། ཚོགས་གཙོ་འདི་ངའི་མིང་རོགས་རེད་འདུག་ད་སྐལ་བཟང་ཚེ་རིང་། ཚོགས་གཙོ་གཞོན་པ་འདི་ནི་སྔས་མ་དབུས་གཙང་གི་ཕ་གི་རྡ་རམ་ས་ལ་དབུས་སྤྱི་ཁྱབ་ཚོགས་གཙོ་འདི་མེད་ནའང་བསམ་གི་འདུག་ད། འདི་བྱེད་དུས་ཙམ་པས་ཨེ་ནི། རྣམ་པ་ཚོས་ཀྱི་མ་གསལ་བཤད་གནང་བ་རེད། གསལ་བཤད་གནང་ནས་ཁོ་རང་ཕུད་དགོས་དགོས་པ་རྒྱུ་མཚན་དང་། འདི་གས་ད་ཨིན་ཇི་ཡིན་ན་པོ་ཡིན་ཊི་ཟེར་གི་རེད་པ། བོད་པ་ཡིན་ན་ཚིག་ཐོ་འདི་གས་མ་འདུག་གསུངས་སོང་། ད་ཡིན་པ་ཡིན་ནའི་འདི་ཡིན་དུས་ཙམ་པས་ད་གནད་དོན་འདིའི་ཐོག་ལ་ཡ་ད་ཕ་གིའི་གནས་སྤོས་འགྲོ་མཁན་གྱི་བཏང་མཁན་འདི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་13བྱས། བཏང་ས་དེ་ཨེ་ནི་ཉི་འབུམ་འདུག་ཆགས་ཡོད་དུས་ཙམ་པས། ད་ཉི་འབུམ་གྱིས་ད་དེ་དྲང་པོ་བྱས་མ་བྱུང་། ཁྱེད་རང་ཚོས་ཀྱི་ཨེ་ནི་ཕ་གིའི་པོ་ཡིན་ཊི་ཟེར་བ་ཚིག་ཐོ་བཀོད་བཞག་པ་འདི་ག་ལ་ང་གཅིག་གཅིག་གཉིས་གཉིས་ཀྱི་འགྲེལ་བཤད་རྒྱག་ཡ་ཡོད། འདི་ཡིན་དུས་ད་ང་ཚོ་འཛོམས་ནས། ཕེ་སི་ཊུ་ཕེ་སི་ཟེར་གྱི་འདུག་བ། ཨིན་ཇི་ཟེར་ན་གདོང་དང་གདོང་བསྟུན་ནས་ད་ང་ཚོ་སྐད་ཆ་བཤད་ཀྱི་ཡིན། དྲང་པོ་བྱུང་མ་སོང་། ཁྱེད་རང་ཚོ་ལ་ང་ཕུད་ཡག་གི་དབང་ཆ་ཡོད་རེད། ཡིན་ནའི་རྒྱུ་མཚན་དང་དགོས་པ་རྒྱུ་མཚན་དང་འདི་གས་དང་དུས་ཚོད་དང་། ཨེ་ནི་ཁོ་རང་གི་མི་དངོས་གནས་ཕ་གིའི་ཨོ་ཝར་ཊའིམ་ཟེར་གྱི་འདུག་བ། ཕྱག་ལས་ཐེ་བ་བྱས་བཞག་རྒྱུ་དེ་འདྲ། ཡིན་ནའི་ཨེག་སི་ཊ་ར་ཊའིམ་ཡིན་ནའི་རེད། དེ་འདྲ་ཡོད་ཟེར་གྱི་འདུག་བ། དེ་ཚོ་ཡིན་པ་ཡིན་ནའི་ད་མ་འོངས་པ་ཅིག་རྒྱབ་ཡ་དང་། ཨེ་ནི་ཁོ་རང་གི་ཕ་གིའི་ཚོགས་ཁང་ནང་བསྡད་པའི་སྐབས་ལ་ཡ་དགོངས་པ་བཞེས་སྟངས་འདི་གས་ཚང་མ་འགྲེལ་བཤད་ཞེ་པོ་རྒྱབ་ཀྱི་འདུག་བ། ད་ཁོང་གི་འགྲེལ་བཤད་རྒྱབ་སྟངས་དེ་ལ་ང་ཚོས་འདུག་སེ་བལྟས་པ་ཡིན་ན་དངོས་གནས་སྙིང་རྗེ་ཁག་མི་འདུག་བསམ་ས་འདྲ་ཞིག་འདུག་བ། སོང་ཙང་ད་ཁོ་རང་གི་མངོན་འདོད་གཞི་བཟུང་གིས་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཕ་གིའི་རྒྱུན་ལས་13ཞིག་འདུག་བ། ཁ་སང་འདུག་སེ་མཉམ་དུ་བསྡད་ནས་པར་རྒྱབ་དོན་འདི་རྫིག་པོ་ཞེ་པོ་ཞིག་འདུག་བ། ད་མི་ཡིན་བསམ་ས་འདྲ་པོ་ཅིག་ད་དུང་ངའི་ནིའུ་ཡོག་ལ་ངའི་གྲོགས་པོ་ཅིག་ཡོད། ད་ཁོ་རང་མཚན་ཞུ་མི་དགོས་བྱས། ཁོ་རང་ལ་ངས་ལབ་ཡོད། ཨོ་ཁྱེད་རང་ཚོས་དངོས་གནས་ཕ་གིའི་མི་13འདི་ད་དངོས་གནས་རྦད་དེ་སུཊ་འདྲ་པོ་གོན་བྱས་ནས་རྦད་ཞེ་པོ་ཅིག་འདུག་ཟེར་ལབ་ཡིན་པ། འདི་ཡིན་དུས་ཙམ་མས། ད་གང་བྱས་ངས་དེ་རིང་སྐད་ཆ་བཤད་ཡ་ག་རེ་ཟེར་ན། ད་ བཀའ་མོལ་འདི་མཚམས་ཁྱོན་ནས་ཆད་ཡ་མེད་དུས་ཙམ་ནས་ང་ཚོ་མ་གིའི་བོད་ནང་ལ་ཡོད་མཁན་བོད་མི་ཚོའི་གི་སེམས་པ་ཡིན་ན་ཐུགས་ལ་ག་འདྲས་དགོངས་ཀྱི་རེད། ད་ད་ལྟ་དཀའ་ངལ་ག་འདྲས་ཡོད་རེད་བོད་ནང་ལ། ལྷ་རྩེ་དང་སྟོད་དིང་རི་དེ་ཚོ་ལ། ད་ག་ནང་བཞིན་གྱི་ད་ཅིག་གི་ཕ་གིའི་དེ་མིན་གྱི་ད་ལྷ་ཕ་གིའི་དབུས་དང་ད་ག་ནང་བཞིན་གྱི་ཕ་གིའི་མདོ་སྟོད་མདོ་སྨད་དེ་ཚོའི་ནང་ལ་ད་ད་ལྟ་གནས་ཚུལ་དེ་འདྲ་ཡོད་མ་རེད་དེ། གནས་ཚུལ་དེ་ཚོ་ད་བོད་ཀྱི་ཚུར་སླེབས་ཀྱི་འདུག་བ། བྱས་ཙང་ད་ཁོང་རྣམ་པས་ཀྱི་གནས་ཚུལ་དེ་ཚོ་གསན་ན་ད་གང་ཚོ་ད་གནས་སྟངས་འདྲ་པོ་ག་རེ་ཆགས་ཀྱི་འདུག་དེ་དེ་བཞིན་གྱི་ད་མ་གིའི་རྣམ་པ་ཚོའི་སྐུ་མཆེད་ཚང་མ་མ་གིར་ཡོད་རེད་བ། ད་འདི་ཡོད་རེད་བ། སྦེལ་ཀོབ་པའི་སྐྱིད་སྡུག་ཡོད་རེད། སྦེལ་ཀོབ་པའི་ཀེམ་སོ་སོའི་གི་འདི་ཡོད་རེད། ད་གང་བྱས་ཚོགས་པ་ཁག་ཆེ་དྲུག་ནང་ཆུང་བ་29་འདུག་བ། ད་འདི་གས་ཀྱི་ནང་མི་སྤུན་མཆེད་ཚང་མ་མ་གིར་ཡོད་དུས། ད་དེ་ཚོའི་གནས་ཚུལ་འདི་གས་མ་གིར་སླེབས་དུས་ཙམ་ནས་ད་ཅིག་དཔེར་ན་ང་འདྲ་པོ་ཅིག་སྦེལ་ཀོབ་པའི་གི་ནང་མི་སྤུན་ཀྱག་ནིའུ་ཡོག་ཡོད་མཁན་དང་འདི་འདྲ་ཡིན་པ་ཡིན་ན། ད་ཅིག་ཕ་གིའི་ཅིག་ས་ཆ་གཞན་དག་ནས་ད་ཅིག་ཧང་སུར་མོན་གྷོ་ཡིན་ནའི་རེད། རྡ་རམ་ས་ལ་ཡིན་ནའི་རེད། ག་ནས་ཡིན་པ་ཡིན་ནའི་རྡོ་རྗེ་གླིང་ཀ་བློན་སྦུག་ནས་སླེབས་བསྡད་པ་ཡོད་ན། ད་བརྙན་ཐུང་དེ་ཚོ་ད་ཊི་ཝི་ནང་ལ་ནིའུ་སི་ཟེར་དགོས་རེད་བ། ད་གནས་ཚུལ་དེ་ཚོ་མཐོང་ཡོང་དུས་ད་ཅིག་ང་ད་དེ་སྦེལ་ཀོབ་པའི་བསྡད་མཁན་ངའི་སྤུ་གུ་བུ་མོ་དེ་ཚོ་ནིའུ་ཡོག་ཡོད་བྱེད་དུས་གཞན་དག་དེ་ཚོ་གི་ལྟད་མོ་ལྟ་དུས་ད་ང་ཡིན་ནའི་ངོ་ཚ་པོ་འདྲ་ཆགས་ཀྱི་རེད་བ། ད་དཀོན་མཆོག་ད་ངའི་སྤུ་གུ་ཡོད་ཞབས་འདྲེན་དེ་འདྲ་བཞག་གི་འདུག་བསམ། དེ་ལ་ཡ་ཅིག་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་གཉེན་འཁོར་ངོ་ཤེས་པ་སྤོ་བོ་རྨོ་མོ་ལས་རྒྱུ་དེ་ཚོ་བལྟས་ནས་ད་གང་དྲག་དཀོན་མཆོག་ཁོ་ཚོ་ད་ནི་ད་ཁོ་རང་སྤུ་གུ་ཡོད་ད་ད་དེ་འདྲ་རེད། ད་ཡིན་ན་དཔེ་ས་ཟེར་གི་རེད་བ། ཡིན་དུས་ད་དེ་གས་ཚང་མ་དགོངས་པ་ཡག་པོ་བཞེས་དགོས་འདུག་དེ་བཞིན་གྱི་ད་མ་གིའི་རྒྱལ་བ་རིན་པོ་ཆེ་གིས་ད་མི་མང་ལ་བྱམས་སྙིང་རྗེ་དང་སེམས་རྒྱུད་ཆོས་སུ་འགྲོ་བ་བྱེད་དགོས་རེད་བྱས་ནས་བཀའ་སློབ་ཕེབས་ནས་སྨོན་ལམ་བཏོན་གསུང་ཆོས་གནང་གི་ཡོད་རེད། ད་གསུང་ཆོས་ཞུས་བསྡད་མཁན་མི་མང་འདི་གས་ཀྱི་ཁྱེད་རྣམ་པ་ཚོས་གནས་ཚུལ་འདི་གས་མཐོང་ཡོང་དུས་དཔེ་སེམས་འཁྲུགས་ནས་མ་སྐྱིད་པ་ཆགས་ནས། ཨེ་ནི་ཕ་གིའི་དངོས་གནས་ཅིག་ཁ་ཐུག་ཞུས་པ་ཡིན་ན་སྡིག་པ་ཡང་ཞེ་པོ་ཅིག་བསགས་བཞག་འདུག་ང་ཚོས་གས་འདི་ཚོ་ཅིག་མཐོང་ཡོང་དུས་ག་འདྲ་བསམ་བསམ་འདྲ་ཞིག་འདུག་བ། ད་ལྟ་ངའི་གི་ད་ལྟ་ནིའུ་ཡོག་ལ་མི་13་དེ་རྒྱུན་ལས་13་དེ་བདེན་པ་རེད། ཉེས་འབུམ་ནོར་འཁྲུལ་འདུག་ཉེས་འབུམ་བདེན་པ་རེད། རྒྱུན་ལས་13་ནོར་འཁྲུལ་འདུག་གང་ཡང་ཞུ་གི་མེད། ཡིན་པ་ཡིན་ནའི་ད་རྣམ་པ་ཚོས་གི་བོད་སྐད་འགན་འཁྱེར་བྱས་ནས་ད་སང་ཉིན་གནངས་ཉིན་འཛོམས་བྱས་ནས་ག་འདྲས་འཛོམས་དགོས་ནས་འཛོམས་དགོས་རེད། ད་དེ་འགན་འཁྱེར་དགོས་རེད། གལ་སྲིད་འགན་མ་འཁྱེར་ན་ཁ་སང་ད་ལྟ་གྲགས་ལྡན་ཡིན་ན་ཟེར་གི་འདུག་བ། ད་ལྟ་ད་འདི་རྒྱུན་ལས་13་ནང་ནས་སྤྱོད་པ་སྡུག་ཤོས་དེ་རེད་ཤག་གྲགས་ལྡན་ཟེར་མཁན་འདི་ཁོ་ཕ་གི་དྲུང་ཆེ་ནས་དགོངས་པ་ཞུས་སོང་བ། འོ་འདི་ནང་བཞིན་ད་རྒྱུན་ལས་13་འདི་དགོངས་པ་ཞུ་དགོས་རེད། རྣམ་པ་ཚོས་ཕ་གི་ག་རེ་ཟེར་དགོས་རེད། རུབ་མགོ་སྐོར་བྱས་ནས་བཀའ་མོལ་གནང་ནས་ཨ་ནི་ཚོགས་པ་ཆེ་དྲུག་དེ་ཡིན་ནའི་རེད། ཨ་ནི་དེ་མིན་གྱི་ཨ་ནི་ཕ་གི་29་དེ་སྐད་བཏང་མི་རེ་རེ་སྐད་བཏང་བྱས་ཕ་གི་གཙང་མ་བཟོ་དགོས་ཡོད་ནའི་རེད། ག་རེ་བྱེད་དགོས་ཡོད་ནའི་འདི་གནང་། ད་འདི་གནང་ཐུབ་ཀྱི་མེད། འདི་བྱེད་ཐུབ་ཡ་ལ་སྐུ་ངལ་འཕྲད་ཀྱི་ཡོད་ན་གྲགས་ལྡན་ནང་བཞིན་ཚང་མས་དགོངས་པ་ཞུས་བཞག་ད། དགོངས་པ་ཞུས་ད་རྒྱུན་ལས་གསར་པ་སང་ཉིན་གནངས་ཉིན་ནས་རྒྱུན་ལས་གསར་པ་འོས་བསྡུ་གནང་ཡ་རེད་མ་གཏོགས་ད་དུང་བསྡད་བཞག་པ་ཡིན་ན་ཕ་གིའི་དབུ་སྒོམ་བྱས་ད་གཅིག་གི་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་མི་བསྐོང་གི་མེད་ཟེར་གི་དབུ་འདྲ་སྒོམ་བྱས་བསྡད། ཨེ་ནི་ད་ཕ་གི་ཕ་ཕྱོགས་ཕ་གིའི་ག་རེ་ཟེར་དགོས་རེད། ཕྱིར་འབུད་བཏང་བཞག་པ་བདེན་པ་ཡོད་ཟེར་མཁན་དེ་གི་བདེན་པ་དགོས་ཡོད་ཟེར་དུས་འདི་ལས་ཨེ་ནི་ཕ་གིའི་ཨ་ལན་ད་ལན་གང་ཡང་མེད་པ་བྱས། ཨེ་ནི་ཁ་སང་ད་ལྟ་དགོང་དག་ཕ་གིའི་ང་རང་ཚོའི་བྱ་བ་འདི་ཆོས་ཀྱི་བྱ་བ་བྱས་བསྡད་ཡོད་རེད། ད་ཕ་གིའི་སྨོན་ལམ་སྟོན་གི་ཡོད་ནའི་རེད། ད་ལྟ་བོད་ནང་གི་ད་རྐྱེན་འདས་ལ་ཕེབས་མཁན་ཚོས་སྨོན་ལམ་སྟོན་གི་ཡོད་ནའི་རེད། ག་རེ་ཡིན་ནའི་ཆོས་ཕྱོགས་ཀྱི་བྱ་བ་གནང་བསྡད་ཡོད་རེད། ཨེ་ནི་ད་ཕ་གིའི་ཕྱི་ལ་རྣམ་པ་ཚོ་གི་དཀྱིལ་འཁོར་ཕ་གིའི་ད་མིང་ཆེན་པོ་ཞེ་པོ་ཅིག་རེད་བ། ད་ཧོལ་གི་འཛིན་སྐྱོང་མེ་ནེ་ཇར་མེ་ནེ་ཇར་དེ་དྲང་པོ་བྱུང་མ་སོང་བྱས་ནས་བཀའ་མོལ་གནང་ཕྱི་ལ་གནམ་གཤིས་གྲང་མོ་འདི་འཁྱེར་བསྡད་དུས་བདག་པོ་རྒྱག་དགོས་ཡོད་རེད་བ། གལ་སྲིད་ད་ཁ་སང་གཟའ་སྤེན་པ་ལ་ཕ་གིའི་ང་ཚོ་སྨོན་ལམ་དང་འདི་འདྲའི་སྟོན་པའི་གི་ ད་རྣམ་པ་ཚོས་ཕ་གི་མི་ལས་རིམ་འགྲོ་བཞིན་པ་ཡིན་དུས་མི་ཁོ་རང་ནང་ལ་ཡིག་ཚང་ནང་ལ་ཕེབས་ཤོག་ཟེར་ལབ། གསོལ་ཇ་དེ་ཚོ་བཀྱག་དེ་ཚོ་བཟང་སྤྱོད་རེད། ད་གསོལ་ཇ་བཀྱག་ཡ་དེ་ཚོ་ངོ་ཚ་དགོས་ཡ་ཡོད་མ་རེད། སོ་སོའི་ཇ་བཏུང་གསོལ་ཇ་དེ་ཚོ་བཀྱག་བི་སི་ཀུད་ཡོད་ན་བི་སི་ཀུད་བཀྱག་ད་སྐུ་མཁྱེན་ད་རེས་ང་ཚོ་འདི་འདྲས་ཡིན། ད་རེས་ང་ཚོ་འདི་འདྲས་རྒྱལ་བའི་ཞབས་རིམ་དང་འདི་འདྲས་འདི་འདྲས་བྱེད་ཀྱི་ཡོད། ཨེ་ནི་དུས་ཚོད་འདི་འདྲས་ཅིག་ལ་ང་ཚོ་ཏག་ཏག་ང་ཚོ་སྐད་ཆ་བཤད་ཀྱི་ཡིན་ད། ད་ང་ཚོ་འདི་ང་རང་ཚོ་ཕ་གི་སྤྱི་པའི་སྐད་ཆ་རེད་མ་གཏོགས་འདི་སྒེར་གྱི་ཞེ་སྡང་ང་རྒྱལ་དང་འདི་འདྲའི་སྐད་ཆ་མ་རེད། ཕྱོགས་གཉིས་ཀའི་ནས་སྤྱི་པ་ཡག་པོ་ཡོང་བའི་ཆེད་དུ་བྱེད་ཀྱི་ཡོད་ཟེར་གསུང་གི་ཡོད་ཀྱི་རེད་བ། བྱས་བདག་པོ་རྒྱག་དགོས་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ངས་ནིའུ་ཡོག་གི་རྒྱུན་ལས་13དེ་ཞུ་གི་ཡིན་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཞིབ་པ་བཙུགས་གནང་ཡ་དེ་དགོངས་པ་འདི་ག་རེ་དགོངས་པ་བཞེས་ཡོད་རེད་ཟེར་ན། ང་རྡ་རམ་ས་ལ་ཡོད་རེད་དུས། ཡིན་ནའི་རྡ་རམ་ས་ལ་ང་ད་ག་སེ་མི་ཐེབས་ཆག་བྱས་བསྡད་ཀྱི་ཡོད་མ་རེད། མི་མང་གིས་ག་རེ་ལས་ཀ་བསྐུལ་ནས་དེ་གས་བྱེད་དགོས་རེད། གཅིག་གཅིག་བྱེད་གཉིས་བྱེད་ས་གནས་འཐུས་མི་བྱེད་རང་དབང་ལྡན་པའི་ལས་འགུལ་བྱེད་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་དུས་ཡང་གཅིག་སོ་སོའི་གི་ཕ་གའི་ཆོལ་ཁ་འདྲ་པོ་ཡིན་ན་དབུས་གཙང་འདྲ་པོ་ཡིན་ན་ཁྱོད་དབུས་གཙང་ཁྱེད་རང་དབུས་བྱེད་དགོས་རེད་ད་ས་གནས་བྱེད་ག་རེ་བྱེད་དགོས་ནས་བྱེད་ཀྱི་ཡོད་དུས་དྲང་པོ་དྲང་བཞག་བླ་མ་དཀོན་མཆོག་ཉེ་རིང་ཁྱོན་ནས་བྱེད་ཀྱི་མེད། འདི་ཡིན་དུས་ད་ལྟ་ཁྲིམས་ཞིབ་པ་བཙུགས་གནང་ཡ་འདི་དགོངས་པ་ག་རེ་བཞེས་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཞིབ་པ་འདི་གལ་ཆེན་པོ་ཆགས་ཀྱི་འདུག་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ཅིག་གཞིས་ཆགས་ཁུལ་ལ་ཡིན་པ་ཡིན་ནའི་རེད། གཞིས་ཆགས་མིན་པའི་གི་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། འཚོ་བ་རང་འཚོ་ཡོད་པའི་གི་ས་ཁོངས་ཡིན་པ་ཡིན་ནའི་རེད། ག་འདྲའི་འདྲ་པོ་ཅིག་ལ་ཡིན་པ་ཡིན་ནའི་ད་བོད་པ་སྐྱོ་བོ་བྱས་བོད་པ་སྐྱོ་བོ་འདི་འདྲ་སྐྱོ་བོ་འདི་འདྲ་སུ་གང་ཞིག་གིས་ཨེ་ནི། ཕ་གའི་སྐད་ཆ་བཤད་ས་མེད་པ་སུ་གང་ཞིག་གིས་བདག་པོ་སྤྲད་མཁན་མེད་པ་འདི་འདྲའི་གི་ཅིག་ལ་དཀའ་ངལ་འཕྲད་དཀའ་ངལ་འཕྲད་ཡ་དེ་ཨེ་ནི་གཞིས་འགོ་བདེ་དོན་ལ་སོགས་པ། དཔལ་འབྱོར་ཡོད་མཁན་དབང་ལྡན་ལ་སོགས་པ། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། གཞན་འདི་འདྲའི་གི་ཨེ་ནི་ཅིག་ཕ་གའི་བརྙས་བཅོས་བཤད་ཡ་དང་དྲང་པོ་མ་བྱེད་ཡ་དང་འདི་འདྲའི་བྱུང་ནས་མི་གཅིག་གི་ལྷག་པ་ཡིན་ནའི་ནང་སྲིད་ལས་ཁུངས་བཙུགས་དང་མ་བཙུགས་མེད་ཟེར་ནས་གསུངས་ཡོད་རེད། ད་གཞིས་ཆགས་ལ་ནང་སྲིད་ལས་ཁུངས་འདི་བཙུགས་དང་མ་བཙུགས་མེད། བྱས་ཙང་འདི་གས་མི་སྐྱོ་པོ་འདི་གས་དང་མི་གཅིག་ལས་གཅིག་དྲང་པོ་མ་བྱུང་བ་ཡིན་ན་འགྲིག་གི་མེད་པའི་ཐོག་ནས་ད་ཁྲིམས་ཞིབ་པ་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་ཟེར་ནས་ཁྲིམས་ཞིབ་པ་འདི་བཙུགས་གནང་ཡ་འདུག་ཟེར། ད་གང་ཅི་མི་གཅིག་གི་ཡིན་ནའི་ཕ་གའི་ཡ་ང་ཚོ་སྐྱབས་ཡ་བྱས་ནས་ཁོ་ཕ་གའི་དཀའ་ངལ་འཕྲད་ཡོད་དུས་འདི་ཡ་དྲང་པོ་ཡོང་ཡ་སྐྱབས་ཡ་འདི་ལ་ཡ་བདེན་པ་སྤྲད་ཡ། འདིའི་ཆེད་དུ་ང་ཚོ་ཁྲིམས་ཞིབ་པ་བཙུགས་ཡིན་ཟེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིམས་ཞིབ་པ་འགོ་དང་པོ་བཙུགས་དུས་བཀའ་སློབ་འདི་ཕེབས་ཡོད་རེད། ད་ཕྱིས་སུ་རྒྱལ་ཁབ་ཡོད་པའི་གི་ཕ་གའི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་ཚོས་རྒྱལ་ཁབ་ཡོད་པའི་གི་སྲིད་དབང་གི་ཨེ་ནི་རྦད་དེ་ཕྱག་ལས་གནང་སྟངས་འདི་འདྲའི་གནང་ནས་སུའུ་མོ་ཌེལ་དང་ཁྲིམས་ཀྱི་ངོ་ཤེས་དང་ཅིག་སོ་སོའི་རང་དབང་གང་འདོད་འདྲ་པོ་བྱས། ད་ང་ཚོ་དཀའ་ངལ་ག་ཚོད་སྤྲད་སོང་། བེད་སྤྱོད་ནོར་འཁྲུལ་བྱས་པ་རེད་མ་གཏོགས་ང་ཚོ་འདི་ནང་ཁྲིམས་རེད། ད་ཁྲིམས་ཞིབ་པ་ཟེར་ཡ་དེ་སྔས་མ་ད་ལྟ་ཁྲིམས་གཏུག་ག་ཚོད་བྱས་རྡ་རམ་ས་ལ་ཁྲིམས་ཡོད་པའི་ཁྲིམས་རྩོད་ཡོད་རེད་པ། ཁྲིམས་རྩོད་པ་ཡོད་རེད། ཨེ་ནི་ཕ་གའི་རྡ་རམ་ས་ལ་ཡ་ད་ཁ་མཆུ་ཨང་20བར་འགྲོ་ཡོད་རེད་པ། འདི་གས་ལ་ད་ཉེས་པ་ཆད་པ་དེ་ཚོ་ཡི་སྒོར་མོ་1500ཤོག་ཆག་རྒྱབ་ཡ་དང་། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་ལ་ཕྱག་གསུམ་འཚལ་ནས་ད་ང་ནོར་ཤག་ཟེར་ནས་ད་ག་རང་ཐག་ཆོད་དགོས་རེད། དེ་རེད་མ་གཏོགས་བཙོན་ཁང་ནང་ལ་བླུགས་ཁོ་ཕ་གའི་ཅིག་ཨུ་མར་ཀེད་ཟེར་བ་མི་ཚེ་བཙོན་ཁང་ནང་བླུགས་ཡ་དང་ཨེ་ནི་ཁོ་ཟླ་བ་ཟླ་བ་བཙོན་ཁང་ནང་བླུགས་ཡ་དང་རྡུང་རྡེག་བཏང་ཡ་དང་དེ་འདྲ་ཡོད་མ་རེད་ད། ང་རང་ཚོའི་དཔེར་ན་རྡ་རམ་ས་གི་བདེ་འཇགས་སྒྲིག་གཞི་ནང་ལ་ག་རེ་ཡོད་རེད་ཟེར་ན། ཐལ་ཆའི་ལག་འཛིང་ལག་པ་བཀྱག་ཡ་འདྲ་བོ་དང་། ཨེ་ནི་ཅིག་གྲི་དང་དེ་འདྲའི་མཚོན་ཆ་བེད་སྤྱོད་བཏང་པ་ཡིན་ན། བཏང་མཁན་དེ་གས་བཏང་པ་ཡིན་ན་བཏང་ས་དང་བཏང་མཁན་དེ་གཉིས་ཀའི་ཡ་སྐོར་སྲུང་ལ་རྩིས་རྒྱག་ཡ་མ་གཏོགས་འདི་ས་གནས་འགོ་འཛིན་གྱི་ལག་པ་འཆང་ཆོག་གི་ཡོད་མ་རེད། ག་རེ་ཡིན་ཟེར་ན། འདིའི་གི་མཚོན་ཆ་བེད་སྤྱོད་བཏང་ཡ་དང་ཐལ་ཆའི་ལག་འཛིང་ཟེར་ན་དམར་རྫས་གོ་མཚོན་བཟོ་ཡ་དང་ཚོ་བཟོས་པ་ཡིན་ན། དེ་གས་ཀྱི་ཁྲིམས་བཏང་ཡ་གི་དབང་ཆ་དེ་ང་ཚོ་ལ་ཡོད་མ་རེད། ང་ཚོ་ལུང་པ་ཡོད་མ་རེད། ས་སྦ་ར་གང་ཡོད་མ་རེད། སྐྱབས་བཅོལ་བ་རེད། སྐྱོ་པོ་ཡིན་ཟེར། ད་ལྟ་ང་རང་ཚོ་ད་ལྟ་ ད་ངས་ཚང་མ་ཞུ་ཡ་མེད། ད་རེས་ནིའུ་ཡོག་གི་གནས་ཚུལ་དེ་ཕེབས་ཙང་ད་ད་ལྟ་ང་རང་ཚོ་ང་འདྲ་བོ་མི་ཐོག་དང་ང་ལས་ཆུང་བ་དེ་ཚོ་ཅིག་རྫིག་པོ་བྱེད་ཀྱི་འདུག་བ། སྔས་མ་སུའི་ཊར་བཙོང་དུས་ཙམ་པ་ཁྱེད་རང་ཚོ་ཕ་མ་ཚོང་རྒྱག་ག་ཕེབས་མྱོང་ཡོད་ཀྱི་རེད། རི་ལི་ཊི་སི་ད་དུ་བ་སེལ་ཊེག་སི་ཨིན་ཀམ་ཊེག་སི་དེ་ཚོའི་བརྒྱུད་ཁྲོམ་ས་ཞུ་ག་ཕྱིན་བྱེད་དུས་ན་མ་སྟེ་ན་མ་སྟེ་ཕྱག་འཚལ་རྒྱ་གར་ལ་ཕྱག་འཚལ་བ་ངས་མཐོང་མྱོང་ད། སྔས་མ་ཐེངས་མ་གཅིག་ང་ཚོ་སུའི་ཊར་བཙོང་ས་འགྲོ་བ་ཅིག་ཊག་ཅིག་ཕ་གའི་ནང་ལ་དོས་པོ་ག་ཚོད་རེ་བྱས་ནས་ཨིན་ཀམ་ཊེག་སི་རེད་སེལ་ཊེག་སི་རེད་ཅིག་འཇུས་འདུག་བ། ད་ལྟ་ལུ་དྷི་ཡ་ན་ཉེ་འཁོར་འདུག་བ་རེད། འཇུས་ནས་ད་དེ་དུས་དུས་བིལ་ཁྱེར་བྱེད་དུས་བིལ་དེ་ཚོ་ཡག་པོ་མེད་བྱེད་དུས་ད་རྒྱ་གར་དཔོན་རིགས་དེ་ཚོས་ཀྱི་ཉེས་པ་བཏང་ཡ་དང་དེ་ཚོ་ཐོ་རྒྱབ་བྱེད་དུས་ཙམ་པ་ད་རྒན་གོག་དེ་ཚོས་ཐུགས་རྗེ་གཟིགས་ན་མ་སྟེ་བ་བུ་ན་མ་སྟེ་བ་བུ་ན་མ་སྟེ་ཟེར་ནས་ཨེ་ནི་ཕྱག་འཚལ་གྱི་འདུག་བ། མཚན་ལ་ཁོ་ཚོ་ལ་ཕྱག་འཚལ་གྱི་འདུག་བ། བྱས་ཙང་ངས་ཀྱི་སྐད་ཆ་ཞུ་ཡ་དེ་ག་ནས་སམ། ད་འདི་འདྲའི་གི་དཔེ་དེ་འདི་བྱས་ཡོད་རེད་བ། ད་ང་ཚོ་སྔས་མ་འདི་འདྲའི་རེད་བ། ད་བསྟན་སྟངས་འདྲ་བ། འདི་ཡིན་དུས་ཙམ་པ་ད་ཕ་གའི་ནིའུ་ཡོག་ལ་ཕ་གའི་ད་ག་རེ་ཟེར་དགོས་རེད། ཨ་མི་རི་ཀ་འཛམ་བུ་གླིང་གི་ཁྲོམ་ར་ཆེ་ཤོས་དེ། ད་འཛམ་བུ་གླིང་གི་ནང་ནས་དམངས་གཙོ་ཆེ་ཤོས། རང་དབང་ཆེ་ཤོས། དཔལ་འབྱོར་ཆེ་ཤོས་གི་ད་ད་ལྟ་ང་ཚོ་བོད་པའི་གི་ད་ང་ཚོ་ས་ཁོངས་ནང་ལ་ཆ་བཞག་པ་ཡིན་ནའི་ནིའུ་ཡོག་གི་བོད་པ་ལས་དཔལ་འབྱོར་ཆེ་ཅིག་ཡོད་མ་རེད། དངུལ་མང་ང་ཅིག་ཡོད་མ་རེད་ཟེར་ནས་ཁ་རྒྱུན་ནང་ནས་བཤད་མི་ཚང་མས་ད་ག་བཤད་གི་ཡོད་རེད་བ། འདི་འདྲའི་གི་ད་ས་ཆ་བསྟི་གནས་ཞེ་པོ་ཅིག་གི་ནང་ལ་ཡ། ད་ང་རང་ཚོའི་མི་གཅིག་གིས་ང་དྲང་པོ་བྱུང་མ་སོང་ང་སྐད་ཆ་བཤད་གི་ཡིན་ཟེར་ན་བདག་པོ་རྒྱག་གི་མི་འདུག་ཨ། ད་འདི་རྒྱུ་མཚན་ག་རེ་རེད། འདི་ཡིན་གཅིག་མིན་གཅིག་འདི་བྱེད་དགོས་འདུག་ཨེ་ནི་ད་ལྟ་གྲགས་ལྡན་ཟེར་འདི་ཁོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ་ནས་དགོངས་པ་ཞུས་པ་ཡིན་ཟེར་ནས་ད་འདི་དགོངས་པ་འཁྲོལ་བ་རང་བྱེད་དགོས་རེད། ག་རེ་ཟེར་ན་ཁོ་དགོངས་པ་ཞུས་པ་ཡིན་ལབ་ནས་ཡང་ཁོ་རང་གི་མི་ཟུར་དུ་ཕ་གའི་ཆ་ཤས་ཁྱོན་ནས་མ་ལེན་ནས་ཁོ་རང་གི་ཟུར་དུ་ཞུས་པ་ཡིན་ན་ཨེ་ནི་ཡང་ཁོ་གནས་ཚུལ་ཁག་ཁག་རེད། ད་ཁོ་རང་གིས་དགོངས་པ་ཞུས་པ་ཡིན་བྱས་ནས་ཨེ་ནི་མི་མང་དཀྱུས་མ་བྱས་ནས་ཨེ་ནི་ཅིག་བརྙན་ཐུང་ནང་ལ་མར་སྐད་ཆ་བཤད་ཡ། ཨེ་ནི་ཅིག་མ་གའི་སྤྱི་ཁང་གི་ཕྱི་ལོགས་ལ་ཡོང་བྱས་ནས་ཨེ་ནི་ཉི་འབུམ་ལ་རྦད་དེ་ག་རེ་ཟེར་དགོས་རེད། སྐད་ཅོར་ལ་ཡིན་བྱས་ནས་ད་ཅིག་ཉི་མ་ཉི་མ་སྐད་ཅོར་ལ་ཡིན་ཤོག་གུ་འདྲ་པོ་ཞིག་འཁྱེར་ནས་སྐད་ཆ་མང་པོ་ཞིག་དྲིས་ཀྱི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། གྲགས་ལྡན་ཟེར་ཡ་དེ་མི་གི་ལོ་རྒྱུས་བཤད་ཡོང་དུས་སྔས་མ་གཞོན་ནུ་གི་ཕ་གི་ནིའུ་ཡོག་ལ་རྙོག་དྲ་ཆེན་པོ་བཟོས་དུས་འདི་རྙོག་དྲ་བཟོ་མཁན་ནང་ལ་གཙོ་བོ་གཅིག་རེད་ཟེར་གི་འདུག་བ། ཡག་པོ་མ་རེད་ད། ད་ང་ཚོ་བོད་པའི་འཐབ་རྩོད་དེ་ད་ལྟ་ག་འདྲས་ཆགས་སོང་། ད་ང་ཚོ་གསུམ་བཅུའི་དུས་དྲན་ལ་འདུག་བ། མི་མང་ག་ཚོད་ཕེབས་ཀྱི་འདུག་སྔས་མ་དེ་ཞི་ཅིན་ཕིང་ཐེངས་གཉིས་དེར་སླེབས་ཡོད། ང་ཚོ་མི་35 36ཅིག་གིས་འགྲོ་གི་ཡོད་པ་སྐད་འབོད་བྱེད་ག་ཡོང་མཁན་མི་འདུག་བ། ད་ནེའུ་ཡོག་ནས་ཡོང་གི་མི་འདུག་བ། དེ་གས་ཚང་མ་གཞོན་ནུ་ཁག་གཉིས་འདི་གི་དབུ་མའི་ལམ་གྱི་གཞོན་ནུ་ཟེར་ཅིག་བཙུགས་བྱས་རྙོག་དྲ་བཤད་ནས་ཟིང་ཟང་ཟིང་གི་ཞེ་པོ་ཅིག་བྱས་བྱས་ནས་ནུས་པ་ཞེ་པོ་ཅིག་ཉམས་སོང་། ད་ང་ཚོ་བོད་མིའི་གི་རྩ་དོན་ལ། ད་ད་ལྟ་ཕ་གི་ཞི་ཅིན་ཕིང་དང་དུ་བ་སླེབས་པ་ཡིན་ན་མི་ཡོད་མ་རེད་ད། ཡོང་མཁན་ཡོད་མ་རེད། མི་ཚང་མ་ཐེ་ཚོམ་ཟོས་ཚར། ད་ག་ཚོད་ཀྱི་ཁྱེད་རང་གི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཕན་ཐོགས་ག་འདྲས་བྱེད་ཀྱི་ཡོད་མེད་ངས་མ་ཤེས། ཡིན་པ་ཡིན་ནའི་ང་ཚོའི་རྩ་དོན་ལ་ཁྱེད་རང་ཚོ་འདྲ་པོ་དང་ཚོས་གནོད་སྐྱོན་ཞེ་པོ་ཞིག་བཏང་སོང་ད། ད་ཟམ་གདོང་རིན་པོ་ཆེ་གིས་ཕ་གའི་བཀའ་བློན་ཁྲི་པ་གནང་ནས་ཨེ་ནི་ཕ་དུས་ཚོད་རྫོགས་ལ་ཉེ་བ་ད་2010གི་ཟླ་དཀྱིལ་དུ་བ་ལ་རིན་པོ་ཆེ་གིས་གསུངས་འདུག་བ། ད་རྒྱ་ནག་དམར་པོའི་གཞུང་ལ་ཁོར་ཡུག་དཀྲུག་ཡ་འདི་མཚམས་བཞག་པ་ཡིན། ད་ག་རེ་བྱེད་ནའི་བྱེད་ཤོག་ལས་འགུལ་སྤེལ་ཤོག་ད་ག་ནང་བཞིན་གྱི་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཡིན་པ་ཡིན་ནའི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གནང་བ་རེད། ཡིན་པ་ཡིན་ནའི་མཐའ་མ་ད་ལས་འགུལ་མང་ཙམ་སྤེལ་དགོས་འདུག་བྱས་ནས་ཕ་གའི་ཡུ་རོབ་དེ་ཚོའི་ནང་ལ་ཡ་གཞི་རྒྱ་ཆེན་པོའི་ལས་འགུལ་ནང་ལ་མཉམ་ཞུགས་བྱས་ནས་ཁྲོམ་ལ་ཐོན། ལམ་ཁ་ཕ་གའི་ལམ་ཁ་ལ་གོམ་པ་བརྒྱབ་བྱས་ནས་མི་མང་མཉམ་དུ་གོམ་པ་བརྒྱབ་བྱས་ནས་ལས་འགུལ་སྤེལ་སོང་བ། ད་ང་ཚོ་དེ་ཨ་མི་རི་ཀ་ནང་ག་རེ་བྱེད་དགོས་རེད་ད། ནིའུ་ཡོག་ལ་ད་མི་འགའ་ཤས་ཅིག་གིས་ཕ་གའི་ག་རེ་ཟེར་མཉམ་འབྲེལ་རྒྱལ་ཚོགས་དགོང་དྲོ་སྐད་བརྒྱབ་བསྡད་ཀྱི་འདུག་བ། ད་གྲགས་ལྡན་ཁྱེད་རང་ཚོ་ད་ག་རེ་འདི་གི་ཕན་ཐོགས་ག་རེ་བྱུང་ཡོད་རེད་ད། ད་ཕ་གི་གཞོན་ནུ་དེ་གཅིག་མེད་པ་བཟོས། ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡོང་ནས་ད་ཁྱེད་རང་གི་ཁ་སང་ང་ཚོས་འདུག་བལྟས་ཡོང་དུས་ང་ཚོས་ལྟ་དུས་གནས་ཚུལ་དང་ལྟ་ཡོང་དུས་སྤྱོད་པ་ནས་ཧ་གོ་ཡོང་གི་འདུག་བ། ཁ་སང་གསར་འགོད་ཡང་དེ་མ་གསར་འགོད་གསལ་བསྒྲགས་བྱས་པའི་སྐབས་དེ་ཁྱེད་རང་གི་དཔེ་དེ་དངོས་གནས་ལས་ཀ་འདི་འདྲས་བྱས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཨང་ཀི་དང་པོ་ཆགས་ཡ་རེད། ཁྱེད་རང་གི་སྙིང་རྗེ་ཉི་འབུམ་གྱི་སྐད་ཅོར་འདི་གས་དཔེ་ཀམ་པུ་ཊར་ནས་བཏོན་བྱས་ནས་རེ་རེ་གཉིས་རེ་འགྲེལ་བཤད་བརྒྱབ་སོང་བ། ད་འགྲེལ་བཤད་བརྒྱབ་དང་ཡོངས་རྫོགས་བརྒྱབ་དང་ཁྱེད་རང་ཚོས་ད་ལྟ་ལས་ཀ་འགོ་བཙུགས་ནས་ཟླ་བ་ག་ཚོད་འགྲོ་ཡོད་རེད། འདི་གས་སྐད་ཅོར་འགྲེལ་བཤད་བརྒྱབ་དང་། གཅིག་འདི་རེད། གཉིས་པ་དེ་ལ་ལས་ཤོག་འདི་དཔེ་གལ་ཆེན་པོ་རེད་ད། ལས་ཤོག་གི་ཐོག་ནས་ལས་ཤོག་རེ་རེ་མི་ལ་བཙོང་དུས། ཨ་མི་རི་ཀའི་ཌོ་ལར་ཁྲི་ཁ་ཤས་ཁ་ཤས་ལེན་གི་ཡོད་རེད་ད། ལས་ཤོག་བེད་སྤྱོད་བཏང་ཡག་འདི་ད་ལྟ་མ་རེད། སྔས་མ་ནས་བེད་སྤྱོད་བཏང་གི་ཡོད་རེད། ད་ངས་མིང་འདོན་བྱེད་ཀྱི་མེད། སྔས་མ་ཊེ་ཝེལ་ཨེ་ཇེན་སི་དེ་འདྲའི་ནང་ལ་དགོན་སྡེ་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚང་མའི་གི་དམ་ཕྲུག་དང་ལས་ཤོག་འདུག་ཟེར་མི་གིས་ཤེས་ཀྱི་འདུག་བ། དེ་ཨ་མི་རི་ཀར་འགྲོ་དུས་རྒྱབ་གཉེར་བཟོས་ནས་རྫུན་མ་སྤྲད་ནས། ཨ་མི་རི་ཀ་གཅིག་པོ་མ་རེད། ད་ཡུ་རོབ་ཀེ་ན་ཌ་ག་བ་ཡིན་པ་ཡིན་ནའི། ད་དེ་ག་ནང་བཞིན་སྔས་མ་སྔས་མ་ད་ལྟ་དེ་ཅིག་གི་2020གི་འོས་བསྡུའི་སྐབས་དུ་བ་ཅིག་ལ་ད་ལྟ་སྔས་མ་དེ་གར་སང་ཅིག་གི་དཀར་དྭགས་སྤྲུལ་སྐུའི་མག་པ་ཡིན་ན་ཟེར་རེད་བྱས་ནས་ཁོ་རང་གིས་འགྲེལ་བཤད་རྒྱག་གི་འདུག་བ། ཁོ་རང་གི་ནང་དུ་སུའི་ནང་དབང་བ་ཡིན་ན་ནང་དུ་ཚོ་དབང་བྱེད་དུས་ཙམ་མེད་ཨེ་ནི་ཧ་ལས་སོང་ད་ཁོང་། ཕ་གི་ནང་ལ་པུ་ར་ལས་ཤོག་ད་ལས་ཤོག་མང་པོ་ཞེ་པོ་ཅིག་དང་དམ་ཕྲུག་མང་པོ་ཞེ་པོ་ཞིག་འདུག་ཟེར་གི་འདུག་བ། ད་འདི་གས་ཁོ་རང་གི་འདིའི་ནང་ལ་བསྡད་མཁན་འདི་གི་སྒྲུང་རྫུན་མ་བཟོས་བྱས་ནས་ཨེ་ནི་ཕ་གི་ཕྱི་རྒྱལ་བཏང་གི་ཡོད་རེད། མི་བཏང་གི་ཡོད་ས་རེད། བྱས་ནས་འདི་ཚོ་ཚོང་རྙིང་པ་རེད་ད། ད་ལྟ་ཡང་ཚོང་བརྒྱབ་ནས་པེ་ཤག་མང་པོ་བཟོས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ལས་ཤོག་འདི་ཉི་འབུམ་གྱིས་ལབ་པ་དེ་ང་100%རྒྱབ་སྐྱོར་ཡོད། ག་རེ་ཟེར་ན་ང་ཡང་ད་དེ་ཝ་ཤིང་ཊོན་ཌི་སི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོ་4བྱས་པ་རེད། དཔྱ་ཁྲལ་གྱི་ལས་ཀ་ལོ་2ད་ཁོང་ཚོས་དང་བླངས་བྱེད་རོགས་བྱས་པ་ཡིན། དེ་ཡིན་དུས་ང་ཚོ་ཡིན་པ་ཡིན་ནའི་དེ་ཚོ་བདག་པོ་ཞེ་པོ་ཅིག་རྒྱག་དགོས་རེད། རྣམ་པ་ཚོ་ཡིན་ན་ང་ཚོ་ཆུང་ཆུང་རེད། རྣམ་པ་ཚོ་ཕ་གི་སི་རི་ཡལ་དེ་ཚོ་བཟོས་ནས་ལས་ཤོག་དེ་ཚོ་སི་རི་ཡལ་བཟོས་དེ་ཚོ་ཡིན་ནའི་དྲུང་ཆེ་ད་དེ་འདྲ་དྲག་ལྡན་དགོངས་པ་ཞུས་ཚར་རེད་མ་གཏོགས་དྲུང་ཆེ་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ལས་ཤོག་དང་དེ་ཚོ་བདག་པོ་རྒྱག་ཡ་དེ་དྲུང་ཆེ་རྒྱག་དགོས་ཡོད་རེད་ད། དེ་ཚོ་ཕར་སི་རི་ཡལ་ནམ་བར་བཟོས་གཙང་མ་ཡག་པོ་བཟོས། དེ་གཅིག་བྱེད་དགོས། གཉིས་པ་དེ་ལ་ཁྱེད་རང་ཚོས་ཀྱི་ཅིག་ཉི་འབུམ་གྱི་ཕ་གི་ཡིན་ནའི་སུ་ཡིན་ནའི་དུས་ཚོད་སླེབས་ཀྱི་མི་འདུག་ཟེར་གྱི་འདུག་བ། ད་འདི་ང་ལ་ཉམས་མྱོང་ཡོད་ད། ད་ཉི་འབུམ་ལ་ཁོ་རང་གླ་ཆ་སྤྲད་ཀྱི་ཡོད་ཀྱི་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཟེར་གྱི་འདུག་བ། ང་དུས་ཚོད་དེ་ནས་འདི་བར་དུ་རེད། དགོང་དག་ཆུ་ཚོད་8པ་9པ་བར་དུ་རེད་དེ། 11 12 དང་པོ་གཉིས་པ་ལྷག་གི་འདུག་ཁང་པ་གཙང་མ་བཟོ་ཡ་འདི་མིན་ལེན་ཡ་དེ་ཚོ་ཚང་མ་ཡང་ཁོ་མི། 500 600 1000 200 300 པར་ཊི་བཏང་འགྲོ་དུས་ག་ཚོད་ཚོར་པོ་བཟོ་གི་རེད། དེ་ཚོ་ཚང་མ་གཙང་མ་བཟོ་དགོས་རེད་བ། ད་རེ་རེ་གཉིས་རེ་ཅ་ལག་ལེན་དགོས་རེད་བ། འདི་ཡིན་དུས་དེ་ཚོ་ཡང་བསམ་བློ་བཏང་ནས་ཨན་ཌར་སི་ཊེན་ཌ་བྱས་ནས་ཁོ་སྙིང་རྗེ་ཞོགས་ཀས་ཆུ་ཚོད་2ལེ་ཊི་སླེབས་པ་ཡིན་ནའི་དགོང་དག་དཀའ་ལས་ག་ཚོད་ཡོད་རེད། གླ་ཆ་དེ་ཁོ་རང་ལ་ད་ལྟ་གླ་ཆ་སྤྲད་ཡ་དེ་ཅིག་ཕ་གི་ཁོ་རང་ལ་འདང་ངེས་ཤེས་པའི་གླ་ཆ་ཆེན་པོ་དེ་འདྲས་ཡོད་པ་ཡིན་ན་ཁྱོད་གླ་ཆ་ཆེན་པོ་དེ་འདྲས་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། གླ་ཆ་དེ་ག་ཚོད་སྤྲད་ཀྱི་ཡོད་མེད་མ་ཤེས། ང་ཚོ་གཅིག་གིས་ཕ་གི་བསམ་བློ་བཏང་དགོས་རེད་བ་ད། ཨེ་ནི་ཕ་གི་དཔེར་ན་ད་བཟོ་གྲྭ་འདྲ་པོ་ཅིག་ཡིན་པ་ཡིན་ན་ཆུ་ཚོད་8པ་ལ་ཐག་ཟིན་ཡོང་ཕ་གི་ཨེན་ཊི་བྱས། ཀམ་པུ་ཊར་ཨེན་ཊི་བྱས། ཨེ་ནི་ཆུ་ཚོད་4པ་ལ་ཐག་ཟིན་མ་ཐོན་འགྲོ་གི་རེད་བ། རྗེས་ལ་ག་རེ་བྱས་ན་བྱེད། Who care? ང་དུས་ཚོད་ཆུ་ཚོད་8ལས་ཀ་བྱས་ཚར་བ། ད་དེ་འདྲས་མ་རེད་བ། མ་གི་སྤྱི་མཐུན་ཚོགས་པ་ཟེར་ཁོ་ཀོ་མུ་ནི་ཊི་སེན་ཊར་ཡིན་དུས་ལས་ཀ་མང་པོ་བྱེད་དགོས་ཡོད་རེད་བ། ང་ཚོ་དེ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལས་ཀ་བྱེད་དུས་ང་ཚོ་ཡིན་ནའི་ཅིག་འཚམས་འདྲི་སླེབས་ཀྱི་ཡོད་རེད། འཚམས་འདྲི་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་པའི་སྐབས་ལ་ཧུར་ཐག་འབད་ཐག་བྱེད་དགོས་རེད། ཉིན་མཚན་མེད་པར་ལས་ཀ་བྱེད་དགོས་རེད། དཔེར་ན་ང་འདྲ་པོ་ཅིག་ཡིན་ན་ཡ་གི་ཅིག་ང་ཚོ་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཞི་བའི་གཟེངས་རྟགས་ལ་སོགས་པ་འདི་འདྲའི་གི་མཛད་སྒོ་མཐོ་རུ་འདི་འདྲའི་སྐབས་ལ་ཡིན་ནའི་དཔྱ་ཁྲལ་གྱི་ཕ་གི་ཐེལ་ཙེ་དང་དམ་ཕྲུག་དང་དེབ་དེ་ཚོ་འཁྱེར་བྱས་གཞས་འཁྲབ་སྐྱིད་པོ་བྱས་བསྡད་ཡ་ཡོད་མ་རེད། དཔྱ་ཁྲལ་དང་བསྡུས་བྱས་ནས་བྱེད་ཀྱི་ཡོད་པ་འདི་ག་རེ་བྱས་ནས་སོ་སོའི་དང་བླངས་ལས་འགན་སོ་སོས་ཀྱི་ད་བྱེད་རོགས་བྱེད་ལབ་ནས་འདི་ལ་ཡ་སོ་སོས་ཀྱི་ལྷག་བསམ་རྣམ་པར་དག་པའི་ཐོག་ནས་སྤྱི་ལ་ཕན་ན་ དཔྱ་ཁྲལ་དེ་གལ་ཆེན་པོ་རེད་བསམ་ནས་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་བྱས་ནས་སོ་སོས་ཀྱི་དང་སུ་བླང་རྒྱུ་རེད་བ། དཔེར་ན་གྲྭ་པ་འདྲ་པོ་ཅིག་དཔེར་ན་སོ་སོས་གྲྭ་པ་བྱེད་དུས་ད་དཀའ་བ་སྤྱད་དགོས་རེད་བ། ཆོས་བྱེད་དགོས་རེད། ཞོགས་ཀས་ལངས་ནས་ཕ་གིའི་ག་རེ་ཟེར་དགོས་རེད། ཁ་འདོན་དགེ་སྦྱོར་དང་ཚོགས་ཚོགས་ག་འགྲོ་དགོས་རེད། དེ་ཡིན་དུས་ད་སོ་སོས་ཀྱི་མི་13་འདི་གི་དང་བླངས་ལས་ཕ་གིའི་དམག་དུ་མ་སོང་མེ་མདའ་ཟེར་འདུག་བ། ང་བྱེད་ཀྱི་ངས་ཞེ་པོ་བཏང་རྒྱུ་ཡོད་བྱེད་རྒྱུ་ཡོད། དེ་ཡིན་དུས་དེ་དགོངས་པ་བཞེས་དགོས་རེད་བ་ད། ཨ་ནི་སྙིང་རྗེ་དེ་མི་གཅིག་ལ་དཔེ་དེ་སྐད་ཅོར་དང་ཚོ་བཙིར་བཏང་བཏང་ཞེ་པོ་བྱས། ད་དེའི་རྗེས་ལ་ཆ་ཚང་ཁྱེར་ཞིག་དེ་སྤྲད་ཡ་མི་འདུག་བ། བྱས་ཙང་ད་འདི་ཚོ་ངས་མཐོང་བ་དེ་རེད་ད། ད་ངས་ད་ལྟ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོ་བཀའ་མོལ་གནང་ཡ་དཔེ་གལ་ཆེན་པོ་འདུག་ང་ཚོ་ད་རྒྱ་ཆེའི་མང་ཚོགས་བོད་པ་འདི་གས་དངོས་གནས་སྐྱིད་པོ་བྱས་ནས་བཞག་ན་ཡག་པོ་འདུག་ད་འདི་འདྲའི་མང་པོ་མཐོང་ཡོང་དུས་སེམས་པ་སྐྱིད་པོ་མི་འདུག་བ། སྡིག་པ་ཞེ་པོ་བསགས་ཀྱི་འདུག་གང་དྲག་བསམ་ནས་རྒྱལ་བ་རིན་པོ་ཆེ་གིས་ཁྲིམས་ཞིབ་ཁང་བཙུགས་ཡ་འདི་མི་གཅིག་ལ་བརྟེན་བཙུགས་བཞག་རྒྱུ་རེད་ད། སྐྱོ་པོ་གང་ཞིག་སྐྱོ་པོ་ཅིག་སུ་གང་གིས་བདག་པོ་མ་རྒྱག་མཁན་ཅིག་ལ་དཀའ་ངལ་སྤྲད་ནས་བརྙས་བཅོས་བཤད་པ་ཡིན་ན་འདི་ཡར་སྐྱབས་པའི་ཆེད་དུ་ཁྲིམས་ཁང་བཙུགས་པ་ཡིན་གསུང་གི་འདུག་ད། ད་ད་ལྟ་ཁོང་རང་ད་མེ་ནེ་ཇར་རེད་བ་ད། བྱས་ཙང་ད་དེ་ཚོ་དགོངས་པ་ལ་བཞེས་བྱས་ནས་ད་གང་བྱས། ཁྱེད་རང་ཚོ་རྒྱུན་ལས་12་ཡོད་རེད། གྲགས་ལྡན་ཁོ་རང་དགོངས་པ་ཞུས་ནས་མི་མང་ནང་ལ་ཕེབས། མི་མང་གི་བྱ་བ་རྣམས་བྱེད་སྒོ་རྣམ་གསུམ་ཚང་མ་བྱས་ཚར་དུས་རྣམ་པ་ཚོས་ཀྱི་ཡར་ལེན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་རེད། གཉིས་པ་དེ་ལ་ད་རྣམ་པ་ཚོས་ཀྱི་ཉི་འབུམ་གྱི་གནས་སྟངས་འདི་ཐག་གཅོད་གནང་གི་མེད་གསུངས་པ་ཡིན་ན། ནིའུ་ཡོག་མི་མང་ཚོས་དགོངས་པ་བཞེས་བྱས་ནས་དགོངས་པ་ཞུ་དགོས་རེད། དགོངས་པ་ཞུས་ནས་ཨ་ནི་ཕ་གིའི་ཉི་འབུམ་ཁོ་རང་ད་ག་བ་ལ་སྐད་ཆ་བཤད་དགོས་ན་ཁོ་རང་བཤད་ཀྱི་རེད། རྣམ་པ་ཚོས་ད་ང་ཚོ་དགོངས་པ་ཞུས་པ་ཡིན་ལབ་བྱས་ད་ག་རང་ལ་ད་གཙང་མ་ཆགས་ཚར་བ་རེད། ད་འདི་སྐུ་མཁྱེན་གང་བྱས་གང་མགྱོགས་མགྱོགས་གཅིག་འདི་རེད། ད་གཉིས་པ་དེ་ལ། ད་ད་ལྟ་སྐུ་ཚབ་དོན་གཅོད་ནང་ལ་ང་རང་ཚོ་བོད་རིགས་འབྲེལ་མཐུད་ཀུན་དགའ་བཀྲ་ཤིས་ཡོད་རེད་བ་ད། ད་རྣམ་པ་ཚོས་མི་12་འདི་གི་བྱེད་མ་ཐུབ་ན་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས། ཨེ་ནས་ཕ་གིའི་ཉི་འབུམ་ཁོ་རང་མཉམ་དུ་ཡང་རོགས་པ་ཡང་འགའ་ཤས་ཤིག་དགོས་འདུག་བྱས་ཨེ་ནས་ཕ་གིའི་གཙང་མ་བཟོས་ན། འདི་མེད་ན་ད་ཀུན་དགའ་བཀྲ་ཤིས་ལགས་ཀྱིས་ང་ཚོ་འབྲེལ་མཐུད་བྱས་ག་རེ་འབྲེལ་མཐུད་གནང་དགོས་རེད། སྐུ་ཚབ་དོན་གཅོད་ནང་ལ་ཡང་མི་མང་འཛུལ་ཡོང་དུས་ནི་ཚིག་གཅིག་གསུང་གི་མི་འདུག་ད་ད་ལྟ་དེ་ལ་ནིའུ་ཡོག་ནང་གནས་ཚུལ་ད་ག་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་རྦད་དེ་ང་ཚོ་རྒྱ་ཆེའི་མང་ཚོགས་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེའི་མང་ཚོགས་ད་དེ་འདྲའི་བརྙན་ཐུང་མཐོང་བསྡད་མཁན་ཚོ་ཚང་མ་མ་སྐྱིད་པ་ཆགས་འགྲོ་གི་འདུག་ཆོས་བྱེད་མཁན་དགེ་འདུན་པ་ཚོ་ཡང་སེམས་པ་འཁྲུག་ང་ཚོ་མི་མང་ཡང་སེམས་པ་དཀའ་ལས་ཁག་ལས་ཀ་བྱས་ནས་དཀའ་ལས་ཁག་ནང་ལ་སླེབས་ཡང་སེམས་པ་མ་སྐྱིད་པ་ཆགས། ད་ཕན་ཐོགས་ག་རེ་ཡོད་རེད། བཀའ་མོལ་གནང་དང་ད་མགྱོགས་སུ་མགྱོགས་སུ་བཀའ་མོལ་གནང་དང་། ཐག་ཆད་འགྲོ་གི་ཐག་ཆོད་ན་ཨེ་ནི་ཚེ་གཙང་མ་ཆགས་ཚར། ད་འདི་གནང་ཐུབ་ཀྱི་མེད་ན་དགོངས་པ་ཞུས། འོ་ད་ག་རེད། འདི་ཡིན་དུས་ཙམ་པས་ཨེ་ནི། ད་ང་ཡིན་པ་ཡིན་ནའི་སྐད་ཆ་འདི་འདྲ་ཅིག་མ་བཤད་ན་བསམས་སོང་། ད་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། བཤད་མཁན་འགའ་ཤས་འགའ་ཤས་ད་འདུག་སྟེ་ད་མ་བཤད་པ་ཡིན་ན་འགྲིག་གི་མི་འདུག་ཨ། གཅིག་དེ་རེད། ད་ང་ཚོའི་སྤྱི་འཐུས་གཉིས་འདི་ག་རེ་བྱས་རེད་ད། དེ་ཡོད་པ་ང་ཚོའི་ད་ལྟ་དོན་གྲུབ་ཚེ་རིང་ལགས། ང་ཚོས་ཡང་ཁོ་རང་དོན་གྲུབ་ཀིད་ཀིད་ཟེར་གི་རེད། ཨེ་ནི་ག་རེ་བསྟན་འཛིན་ག་རེ་འཇིགས་མེད། ད་ག་བ་འགྲོ་རེད། བྱང་ཨ་རིའི་གི་མི་མང་གི་སྤྱི་འཐུས་ཡིན་དུས་མི་མང་ནང་ལ་དཀའ་ངལ་བྱུང་ཚོགས་པའི་ནང་ལ་དཀའ་ངལ་བྱུང་དུས་ཁོང་རྣམ་པ་ཚོས་གི་འབྲེལ་བ་བྱས་ཨི་མེལ་བཏང་། དེ་ནས་བརླག་ཁག་གི་མེད་ན་ད་ལྟའི་གནས་སྟངས་འདྲ་པོ་ཡིན་པ་ཡིན་ན་ཚུར་ཕེབས། ད་ཕ་གིའི་ཡར་མར་གནམ་གྲུ་ཕེབས་ཡ་དེ་གའི་ནི་དངུལ་རྩིས་བཀའ་འཁྲོལ་ཕ་གིའི་ཆོག་མཆན་གནང་སོང་བ། སྦ་ཁུག་དཀྲུག་མི་དགོས་བྱས་དངོས་གནས་བྱས་ན་ད་ང་འདྲ་བོ་ཅིག་སྤྱི་འཐུས་ལངས་པ་ཡིན་ན་ང་དང་བླངས་ཡིན། ངའི་མི་མང་རྒྱ་ཆེ་མང་ཚོགས་དང་ཨེ་ནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་བོད་མིའི་རྩ་དོན་དོན་དག་ལ་ང་ལངས་ཀྱི་ཡིན། ང་ལ་འོས་ཤོག་སྤྲད་རོགས་བྱེད་ཟེར་དུས་ང་འོས་ཐོབ་པ་ཡིན་ན་ད་ངས་ཀྱི་ཏོག་ཙམ་བློས་བཏང་དགོས་རེད་བ། ད་ཡིན་པ་ཡིན་ནའི་འདི་གའི་དངུལ་རྩིས་སོ་སོ་ལ་དགོས་ཡ་འདི་གའི་ཆ་ཚང་དངུལ་རྩིས་བཀའ་འཁྲོལ་ཞུས་ཚར་བ་རེད། ད་ཡུ་རོབ་དང་འདི་གའི་ཆ་ཚང་གི་རུབ་རུབ་བྱས་ནས་སྐད་བརྒྱབ་སོང་བ་གྲོས་ཚོགས་ནང་ལ། ད་ཕྱག་ལས་གནང་དང་། བསྟན་འཛིན་འཇིགས་མེད་ལགས་ག་པར་བཞུགས་ཡོད། དོན་གྲུབ་ཚེ་རིང་ལགས་ག་པར་བཞུགས་ཡོད། ད་ཕེབས་ཤོག་མ་གི་ནིའུ་ཡོག་ལ། ནིའུ་ཡོག་ལ་ཕེབས་བྱས་གཙང་མ་བཟོ་རོགས་གནང་། ད་མིང་འཁྱེར་བྱས་འདུག་བཞུགས་བསྡད་པ་ཡིན་ན་ཨེ་ནི་ག་འདྲས་ཟེར། ལས་རྒྱུ་འབྲས་འགྲིག་མ་རེད་པ། འདི་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་འགྲོ་གི་འདུག་བ། ད་དུང་ད་ལྟ་ང་ཚོའི་མི་འགའ་ཤས་ཀྱིས་བཤད་ཀྱི་འདུག་བ། ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་ང་ཚོ་བྱང་ཨ་རི་ནས་སྤྱི་འཐུས་མང་རུ་བཏང་དགོས་ཡོད་ཟེར། ག་རེ་བྱས། ད་མང་རུ་བཏང་ནས་ད། གོ་རྒྱུ་ཚོར་རྒྱུ་མེད་ན་མང་རུ་བཏང་ནས་ག་རེ་བྱེད་ཡ། ད་ཁོང་རྣམ་པ་ཚོ་ལ་ད་དངོས་གནས་ས་གནས་ག་པར་བཞུགས་པ་ཡིན་ནའི་སྤྱི་འཐུས་རེད། ད་Member of Parliament རེད་བྱས་ནས་ཨེ་ནི་ཕ་གིར་ཅིག་བསྡད་ས་དེ་ཚོའི་སྒོ་འདྲ་པོ་ཅིག་ལ་བསྡད། ཨེ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཡོག་ལ་ཕེབས་སོང་ཟེར་དུས་ཡ་གི་དཔེ་དེ་འདི་ཡོད་རེད་བ། ག་ཞུ་ག་ཟེར་བ་རེད། ག་རེ་ཟེར་བ། བཞུགས་གྲལ། བཞུགས་གྲལ་ཅན་སོ་སོ་བསྡད་ས་དང་དུ་བཞག་ཡི་གེ་དང་དུ་བཅར། ཨེ་ནི་Member of Parliament ཅན་གཅིག་པུ་འདྲ་བྱས་བསྡད། བྱས་བསྡད། ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་ཀ་བྱེད་དགོས་རེད། ཡོང་དགོས་རེད། ད་སྐད་ཆ་བཤད་དགོས་རེད། དྲང་པོ་བྱེད་དགོས་རེད་ད། གཙང་མ་བཟོ་དགོས་རེད། ང་ཚོ་བོད་པ་འདི་གའི་སེམས་པ་སྐྱིད་པོ་བྱས་བཞག་ད་ད། ག་པར་ཡོད་ད་རྣམ་པ་ཚོ། ད་ཀུན་དགའ་བཀྲ་ཤིས་ནམ་རྒྱུན་དཔེ་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་ཕ་གི་ཅིག་ཚོགས་འདུ་ད་ག་པར་ཡིན་པ་ཡིན་ན་ཡི་གེ་སྒང་དེ་ལ་དེ་མགོ་སྐོར་ཆེན་པོ་ཞིག་བཏང་བསྡད་ཀྱི་འདུག་བ། ད་མར་བབས་ནས་སྐད་ཆ་བཤད་ན། ད་དེ་འདྲས་ཁྱོན་ནས་མ་གནང་། ད་ད་ལྟ་ངས་ཀྱི་དེ་སྐད་ཆ་དེ་བཤད་ཚར་བ་ཡིན་ན། ངས་སྐུ་ཚབ་དོན་གཅོད་ལ་ཞལ་པར་ཕུལ་ཡ་ཡིན། སྐུ་ངོ་རྣམ་རྒྱལ་ལགས་ལ། ད་རང་ད་ཅི་ངས་ཅིག་ཞལ་པར་ཕུལ་བ་ཡིན། ཐུབ་མ་སོང་། ད་ད་ལྟ་ངས་ཞལ་པར་ཅིག་ཕུལ་བྱས་ནས་ང་རང་རང་གི་མ་སྐུལ་དང་བླངས་ཐོག་ནས་ཐུགས་རྗེ་གཟིགས། ད་ནིའུ་ཡོག་གི་གནས་ཚུལ་དེ་གཙང་མ་བཟོ་རོགས་བྱེད། ཨེ་ནི་ཉི་འབུམ་ལ་ཕ་གིར་སྐད་ཆ་བཤད་ཡ་གོ་སྐབས་ཅིག་སྤྲད་རོགས་བྱེད། ང་ད་ལྟ་ཁྱེད་རང་ཚོ་རྒྱུན་ལས་13ཡིན་ནའི་རེད། ཨེ་ནི་ད་ག་ནང་བཞིན་ཉི་འབུམ་ཡིན་ནའི་རེད། ཁ་སང་དུ་བ་ལ་སྐད་ཆ་བཤད་བསྡད་མཁན་དེ་འདྲས་འདུག་བ། སུ་གང་ངོ་ཤེས་ཀྱི་མེད། ད་སྐད་ཆ་བཤད་ཁོ་རང་མ་མྱོང་། ད་ཁོ་ཚོས་ང་མཐོང་ཡོད་ཀྱི་རེད། ང་སྔས་མ་རྡ་རམ་ས་ལ་ཡིན་ན་ཡང་ལས་ཀ་མང་པོ་བྱས་ཙང་ང་མཐོང་ཡོད་རེད། ངོ་ཤེས་ཀྱི་ཡོད་ཀྱི་རེད། ངས་ཁྱོན་ནས་ད་ལྟ་ཞལ་རས་དེ་ཚོ་ཡག་པོ་མཇལ་མ་སོང་། ཁ་སང་པར་ནང་ལ་ཁྱོན་ནས་ངོ་ཤེས་ཀྱི་མི་འདུག་ཚོགས་གཙོ་ནི་ད་ལྟ་ངོ་ཤེས་ཀྱི་མི་འདུག་ཚོགས་གཙོ་གཞོན་པ་དེ་ནི་ད་ཅི་ངས་འགྲེལ་བཤད་ཞུས་ཡིན་པ། ད་ཟློས་གར་བུ་མོ་འདི་འདུག་ཟློས་གར་བུ་མོ་འདི་སྔས་མ་ང་ཚོ་ཡ་གི་བོད་གཞུང་ཟློས་གར་གྱི་རེད་བ། འོ་འདི་ཡིན་དུས་ད་ད་ལྟ་ཁྱེད་རང་ཚོ་རྒྱུན་ལས་13གྱི་ནང་ལ་ཡིན་ནའི་དངོས་གནས་དྲང་པོ་བྱེད་དགོས་རེད། ད་དྲང་པོ་མ་བྱས་ན་མར་12ནང་ལ་དྲང་པོ་བྱེད་དགོས་རེད་མ་གཏོགས། ད་རེས་ཉི་འབུམ་ཕུད་པ་རེད། ཉི་མ་གཅིག་དཔེར་ན་ད་ལྟ་ང་ཚོ་ད་བུ་མོ་གཅིག་མ་གཏོགས་མི་འདུག་བ། དཔེ་འདྲ་བཞག་པ་ཡིན་ན་ཟློས་གར་གྱི་བུ་མོ་དེ་ཕུད་པ་ཡིན་ན། རྒྱུ་མཚན་མེད་ནས་ཕུད་པ་ཡིན་ན་ད་ག་འདྲས་སྲིད། ད་ཡང་སྐད་ཆ་ཉན་གྱི་མ་རེད་བ་ད། ཉི་མ་གཅིག་ཚོགས་གཙོ་ཕུད་པ་ཡིན་ན། སྐལ་བཟང་ཚེ་རིང་ཕུད་པ་ཡིན་ན། སྐལ་བཟང་ཚེ་རིང་ཁ་ཁ་བསྡད་ཀྱི་རེད་པས། ཚོགས་གཙོ་གཞོན་པ་ཕུད་ན་ཁ་ཁ་བསྡད་ཀྱི་རེད་པས། ད་འདི་གཞན་དག་མི་རྒྱུན་ལས་འདི་གའི་མིང་ཤེས་ཀྱི་མི་འདུག་བ། སུ་གང་ཁ་ཁ་བསྡད་ཀྱི་མ་རེད་བ་ད། རྒྱུ་མཚན་གོ་ཡོད་ཟེར་གྱི་རེད་བ། འདི་ང་ཚོ་བོད་པའི་དཔེ་ཅིག་ཡོད་རེད་ད། རང་ས་མི་མི་ས་རང་ཟེར་གྱི་རེད། ཁྱེད་རང་ཚོ་མང་ཆེ་TCVརེད་ཟེར་གྱི་འདུག་བ། TCVཡིན་ན་TCVགི་དམ་བཅའ་ག་རེ་ཡོད་རེད། རང་ལས་གཞན་གཅེས་ཟེར་གྱི་རེད། སོ་སོ་ལས་མི་གཞན་དག་དེ་གལ་ཆེ་བརྩི་དགོས་རེད་བ། ཨ་མ་ལྷ་ལྕམ་སྐུ་ཞབས་ཕེབས་དུས་ཞེ་པོ་ཅིག་ཡིན། ང་ཚོ་TCVབཞིན་ཞལ་འདེབས་བསྡུས། ཨེ་ནས་ཞེ་པོ་ཅིག་ཡིན་ཟེར་བྱས། དམ་བཅའ་དེ་རྐང་པའི་འོག་རྡོག་རྫིས་བཏང་བཞག་ན་ཡག་པོ་ཡོད་མ་རེད་བ། དམ་བཅའ་དེ་རང་ལས་གཞན་གཅེས་ཟེར་དེ་རེད་བ། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དགོངས་པ་བཞེས་དགོས་ཡོད་རེད། ད་ལྟ་ཉི་འབུམ་ལ་གནས་ཚུལ་དེ་ཆགས་ཀྱི་ཡོད་རེད། ཉི་མ་གཅིག་ཁྱེད་རང་ཚོའི་སྐད་འཁོར་ནང་ནས་ཕུད་སྲིད་པ་རེད་ད། མཐོ་ཤོས་ཚོགས་གཙོ་རེད། ཚོགས་གཙོ་ཡན་ཆད་ཕུད་སྲིད་པ་རེད། མི་10ཁ་མཐུན་ནས་ཚོགས་གཙོ་ཕུད་ཡ་རེད་བ་དེ། དངོས་གནས་བྱས་པ་ཡིན་ན་ད་ད་ལྟ་དཔེར་ན། འདི་ངས་གཅིག་ཞུས་ན་བསམ་སོང་། བོད་རིགས་སྤྱི་མཐུན་ཚོགས་པ་མི་13ག་རེ་བྱས་ནས་བཞག་རེད། དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ཡིན་ན་མི་བདུན་ཡོད་རེད། ག་རེ་བྱས་ནས་བཞག་རེད། རྒྱུ་མཚན་དེ་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་ཡིན་ན། ད་གནས་ཚུལ་འདི་འདྲའི་གི་ཛ་དྲག་ཅིག་ཐུག་ནས་ང་ཚོ་ཐག་གཅོད་བྱེད་དགོས་ཡོད་ན། མི་གསུམ་གྱིས་ཐག་གཅོད་བྱས་པ་དང་། མི་བཞི་གིས་འགྲིག་གི་འདུག་ཟེར་ལབ། མི་གསུམ་གྱིས་འགྲིག་གི་མི་འདུག་ཟེར་ན། མི་བཞི་གིས་འགྲིག་གི་འདུག་ཟེར་ཡ་དེ་ཐག་བཅད་དགོས་ཡོད་རེད། བྱས་ཙང་མི་གཅིག་ཐེ་བ་བཞག་རེད། དྲུག་མ་བཞག་བྱས་བདུན་བཞག་རེད། རྣམ་པ་ཚོ་མི་13་ཡོད་དུས་ཙམ་པས་མི་དྲུག་དྲུག་བྱེད་དུས་12་ཆགས་རེད་བ། ད་མི་གཅིག་ཐེ་བ་བཞག་ཡ་དེ་ཐག་གཅོད་ཀྱི་ཐོག་ནས་ཁྱད་པར་ཆགས་ཀྱི་ཡོད་དུས་13་བཞག་པ་རེད། བྱས་ཙང་ཉི་མ་གཅིག་མི་10་གི་རུབ་ནས་ཚོགས་གཙོ་དགོངས་པ་ཞུ་གི་ཡོད། ཚོགས་གཞོན་དགོངས་པ་ཞུ་གི་ཡོད་ལབ་པ་ཡིན་ན་དགོངས་པ་ཞུ་ཐུབ་ཀྱི་རེད་ད། ཕུད་ན་ཕུད་པ་ཕུད་ཆོག་གི་རེད་ད། ག་རེ་ཟེར་ན་ད་རིང་གི་ཁྱེད་རང་ཚོས་སྐད་ཆ་འདི་བཤད་ནས་ཉི་འབུམ་གྱི་ཕ་གི་སྐད་ཆ་བཤད་ཡག་གི་རང་དབང་སྤྲད་ནས་གཙང་མ་མ་བཟོས་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ཚོས་ད་ཁོ་རང་ནང་བཞིན་ཕུད་ཀྱི་རེད་ད། ཕུད་ཆོག་གི་རེད་དེ། ད་ལམ་བཟོས་ཚར་བ་རེད་བ་དེ། སྔར་ལམ་ཟེར་ཡ་དེ་བཟོས་ཚར་བ། སྔས་མ་དེ་ཁྱེད་རང་ཚོ་ཉི་འབུམ་ཕུད་ཡིན་པ། ཉི་འབུམ་བྱས་ཡིན་པ། བྱས་ནས་གཅིག་དེ་རེད། གཉིས་པ་དེ་ལ་ང་ཚོ་བོད་པ་ནང་ཚོགས་ལ་དབུ་མའི་ལམ་ད་ནིའུ་ཡོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་དབུ་མའི་ལམ་རེད། ང་ཚོ་དབུ་མའི་ལམ་ཡིན། ང་ཚོ་རང་བཙན་རྩོད་གི་མེད་ཟེར་གི་འདུག་བ། དབུ་མའི་ལམ་གྱི་དོན་དག་ཧ་གོ་བ་བྱེད་དགོས་རེད། དབུ་མའི་ལམ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། དབུ་མ་ཟེར་ཡ་དེ་ད་བྱང་ཆུབ་སེམས་དཔའི་སྤྱོད་པ། སེམས་ཅན་ལ་བརྩེ་སེམས་ཀྱི་ཐོག་ནས་ཨེ་ནི་ཅིག་ཁྱེད་རང་ཡང་འདི་མ་བྱེད་ང་ཡང་འདི་མ་བྱེད་བྱས་ནས་ད་བར་ལ་ཞུགས་ཡ་དེ། ཕར་ཕྱོགས་འདི་སོ་སོ་གཅིག་པ་བྱས་ནས་དགོངས་པ་བཞེས་ཡ་དེ་རེད། ད་གནད་འགག་གང་ལ་ཐུག་ཡོང་དུས་དབུ་མའི་ལམ་ལ་ཕེབས་དང་། ནམ་རྒྱུན་ཡོད་པ་ད་ནིའུ་ཡོག་ལ་དབུ་མའི་ལམ་གྱི་གཅིག་རེད་གཉིས་རེད་ཟེར་ཨེ་ནི་དེ་ཚོགས་གཙོ་བུ་མོ་བྱས་ཡོད་པ། མཚམས་མཚམས་བློ་བཟང་དབང་རྒྱལ་ཁྲིད་ཡོང་གི་ཡོད་པ། ད་ཁྲིད་ཞུ་དང་། སྐད་ཆ་བཤད་དང་ཁྱེད་རང་ཚོས་དབུ་མའི་ལམ་གྱི། ད་འདུག་བཞག་འགྲིག་གི་མི་འདུག་ད། ད་གང་བྱས་རྣམ་པ་ཚོས་གི་དགོངས་པ་བཞེས་བྱས་ནས་ད་ལྟ་ངས་གི་དེ་སྐད་ཆ་བཤད་ཚར་བ་དང་ཡང་བསྐྱར་གང་བྱས་སྐུ་ཚབ་དོན་གཅོད་ལ་ངས་གི་ཁ་པར་མཐུད་པ་ཅིག་བྱེད་ཀྱི་ཡིན། བྱས་ནས་རྣམ་པ་ཚོས་གི་ད་ཐག་གཅོད་ཅིག་གནང་བྱས་ནས་ཡང་མེད་ན་ཀུན་དགའ་བཀྲ་ཤིས་ལགས་ཕེབས་རོགས་བྱེད། ཡང་མེད་ན་སྤྱི་འཐུས་གཉིས་འདི་ཕེབས་རོགས་བྱེད། ད་གལ་སྲིད་ཁོང་ཚོ་ཕེབས་ཀྱི་མི་འདུག་ལབ་པ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ངས་སྐད་ཆ་བཤད་འོང་། ད་གང་བྱས་གདན་འདྲེན་ཞུས་བྱས་ནས་ད་གང་བྱས་གཙང་མ་ཡག་པོ་ཅིག་བཟོ་རོགས་བྱེད། ད་གང་མགྱོགས་མགྱོགས་བྱེད། འདི་མེད་ན་ང་ཚོ་མི་མང་ལ་སྤྲོ་ཤོར་ཞེ་པོ་བྱེད་ཀྱི་འདུག་སེམས་ནང་། ང་ཚོ་འཕྲོད་བསྟེན་ཡག་པོ་དགོས་རེད། ང་ཚོ་གཅིག་བྱེད་དགོས་རེད། ཡོ་ག་རྩེ་དགོས་རེད། སྤོ་བོ་ཕེབས་ཤོག་རྨོ་བོ་ཕེབས་ཤོག་ཡོ་ག་ལབ་གི་འདུག་ཨ། ང་ཚོ་སེམས་ཀྱི་ཕ་གི་དཀའ་ངལ་དེ་སྡུག་ག་འདུག་ཁ་ལག་ཡང་ཟ་སྙིང་མ་བྲོ། གཅིག་འདུག་བ་སྐད་ཆ་ཡང་བཤད་སྙིང་མ་བྲོ། གཅིག་རླུང་ཡང་འཚུབ་འཚུབ་འདྲ་བྱས། དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་འདུག་ད། ད་ཁྱེད་རང་ཚོ་གཙང་མ་བཟོ་དགོས་རེད་ད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་ལ་འཇགས་རོགས་གནང་། ཨེ་ནི་གཅིག་ཟེར་ནིའུ་ཡོག་གི་ཕ་གི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡང་དཔལ་འབྱོར་གྱི་གཅིག་གི་དྲི་བ་མང་པོ་ཞིག་ཡོང་གི་འདུག་ཨེ་ནི་ད་ག་ནང་བཞིན་གྱི་ད་དངོས་གནས་གཅིག་ཀེག་ལ་སྒོར་མོ་5000་ག་ཚོད་རེ་སྤྲད་པ་རེད་ཟེར་ན་ང་ནི་རྦད་དེ་ཧོན་འགྲོ་ཐོར་སོང་ད། རྒྱ་གར་གྱི་སྒོར་མོ་80000་ཙམ་རེད་འདུག་བ། ད་དེ་འདྲའི་དཀོན་མཆོག་ཅིག་སྤྱི་པའི་གི་དེ་འདྲའི་ད་མི་ཁྱེད་རང་ཚོ་མཛད་སྒོ་སྐབས་ལ་ཡང་མི་15000་ཙམ་ཕེབས་ཡོད་ན་ནི་ངས་མ་ཤེས། ཡང་15000་ཕེབས་ཡོད་ན་ཡང་ཁོ་ཉུང་ཉུང་འདྲ་པོ་རེད། མི་རེ་རེ་གི་སྒོར་མོ་རེ་རེ་ཅིག་ཞལ་འདེབས་སྤྲད་པ་ཡིན་ནའི་15000་ཆགས་ཀྱི་རེད་བ། ད་འདི་མ་གཏོགས་མི་200 300་ཅིག་སླེབས་བྱས་ནས་ཕ་གའི་བར་ཐ་ཌེ་ཀེག་ལ་ཡང་སྒོར་མོ་9000་ཌོ་ལར་9000་ཟེར་དུས་རྒྱ་གར་80000་ཙམ་རེད་འདུག་བ། ད་འདི་འདྲའི་ཆུད་ཟོས་བཏང་བ་ཡིན་ན་ཨེ་ནི་ད་ལྟ་མི་ལི་ཡོན་2་ལྷག་ཙམ་སྤྲད་དགོས་རེད་ཟེར་གི་འདུག་ག་འདྲས་སྤྲད་ཐུབ་ཀྱི་རེད། རྣམ་པ་ཚོས་རྒྱུན་ལས་ཚོས་ཡག་པོ་བྱས་ཕྱག་ལས་ཡག་པོ་གནང་། མི་མང་ཚོ་ལ་གཟིགས་རྟོག་གཅིག་པ་གནང་བ་ཡིན་ན་དངོས་གནས་གཅིག་མི་མང་ཚོས་ཀྱི་གཉེན་སྟོན་སྐྱེ་དམན་གཡར་རོགས་བྱེད་ལབ་པ་ཡིན་ནའི་མི་ལི་ཡོན་2་ཉི་མ་གཅིག་གཉིས་ནང་རག་འགྲོ་གི་རེད། གཡར་གི་རེད་བ། ཁྲི་གཅིག་གཅིག་སྟོང་ཕྲག་ལྔ་ཙམ་ལྔ་ཙམ་སྔས་མ་ང་ཚོ་ཁེ་ན་ཌ་ལ་གཡར་མཁན་ག་ཚོད་ཡོད་རེད། སྐྱེ་དམན་ལ། ད་རྣམ་པ་ཚོས་འདི་འདྲས་གནང་ཨེ་ནི། ཅིག་ཕ་གའི་སྐད་ཆ་ཡང་ཉན་རོགས་མ་བྱེད། ཨེ་ནི་ཅིག་ཡིག་ཆ་ཡང་གཙང་མ་ཁྱོན་ནས་མི་འདུག་ཟེར་གི་འདུག་བ། ད་ལྟ་བར་དུ་ཡིག་ཆ་ག་རེ་ཡོད་མེད་གཙང་མ་ཁྱོན་ནས་མི་འདུག་ཟེར་གི་འདུག་བ། དེ་ཚོ་ཡིན་པ་ཡིན་ནའི་གཙང་མ་བཟོས། སྤྱིར་བཏང་གི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ག་འདྲའི་འདྲ་པོ་བྱས་ནས་ད་ལྟ་གནས་སྟངས་འདྲ་པོ་འདྲ་པོ་འདྲ་པོ་རེད། ད་རེས་ད་ཉི་འབུམ་གྱི་གནས་ཚུལ་དེ་ནས་ང་ཚོ་བསླབ་བྱ་ཡག་པོ་ཞིག་རག་སོང་བ། འདི་མ་གཏོགས་ཡང་ས་གནས་འགའ་ཤས་ལ་ཡང་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་མི་གཅིག་གི་དབང་ཆ་ཟིན་བྱས་ནས་ཨེ་ནི་གཅིག་ང་ཚོ་མི་འཛོམས་འཛོམས་འདི་འདྲའི་སྐབས་ལ་ཡིན་པ་ཡིན་ནའི་གཅིག་གིས་ཚང་མ་སོ་སོས་ཀྱི་རོལ་འཁྲབ་བཞག་ནས་ད་ཕ་གི་གཞས་མ་འཁྲབ་ཙམ་རེད། གཞན་ཕ་གི་གཅིག་ངོ་སྤྲོད་བྱེད་མཁན་སོ་སོ། གསུང་བཤད་གནང་མཁན་ཡས་སོ་སོ། ཐུགས་རྗེ་ལེགས་འབུལ་ཞུ་མཁན་ཡས་སོ་སོ། དེ་ཚོ་དེ་འདྲས་མ་རེད་པ། ད་ལས་ཀ་བྱེད་པར་བྱེད་ཤེས་པ་དགོས་ཡོད། ཕ་གིའི་ཚོགས་གཙོ་གིས་ད་མི་གསུང་བཤད་གནང་གི་རེད། ཨེ་ནི་ཚོགས་གཙོ་མེད་དུས་ཚོགས་གཙོ་གཞོན་པ་གིས་གནང་གི་རེད། ཨེ་ནི་ཕ་གིའི་དྲུང་ཆེ་གིས་ཕ་གིའི་ད་ལས་རིམ་འདི་གས་མར་བང་སྒྲིག་བྱས་ནས། ད་དང་པོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཡིན་ད། དེ་ནས་མར་ད་བོད་ནང་ལ་ཡོད་པའི་གི་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོའི་ཆེད་དུ་མྱ་ངན་གུས་འདུད་ཡིན་ད། དེ་ནས་གསུམ་པ་དེ་ཨེ་ནི་ཕ་གིའི་ཚོགས་གཙོའི་གསུང་བཤད་ཡིན། བྱས་ཡང་ཚོགས་གཙོ་གིས་ཕ་གིའི་ལས་རིམ་དང་འབྲེལ་བའི་ག་རེ་སྐད་ཆ་བཤད་དགོས་ན་བཤད། དེ་ནས་སྐུ་མགྲོན་ཡོད་ན་སྐུ་མགྲོན་ཚོ་ག་ཡིན་ད། བྱས་དེ་ནས་གཞས་ཞབས་བྲོ་འཁྲབ་པ་ཡིན་ན་ཡང་དེ་མི་ཁོ་རང་ཡང་མི་རིག་གཞུང་འགན་འཛིན་ཕེབས་ནས་གཞས་ཞབས་བྲོ་ཕ་གིའི་ལས་རིམ་ཕ་གིའི་མཛད་རིམ་འདི་གའི་ཕར་ཆ་ཚང་མི་དབང་ཆ་འདྲ་པོ་དེ་ཁོ་རང་ཡོད་རེད་པ། ད་དེ་དངུལ་འདྲ་པོ་དེ་འདྲའི་བསྡུས་ཅིག་ཨེན་ཊྲེན་སི་དང་དུ་བ་དངུལ་ཇ་ཆུ་བཙོང་ནས་དངུལ་བསྡུས་བྱེད་དགོས་ཡོད་ན་འདི་གའི་དབང་ཆ་ཚང་མ་དངུལ་གཉེར་ལ་ཡོད་རེད་པ། ད་དེ་འདྲའི་ཚང་མ་མཛད་རིམ་དགའ་རོགས་ཚར་ཡོང་དུས་ཐུགས་རྗེ་ཆེ་དེ་མཚམས་མཚམས་ལ་ཚོགས་གཙོ་གཞོན་པས་གསུང་གི་རེད། མཚམས་མཚམས་ལ་ཡང་ཕ་གིའི་རིག་གཞུང་འགན་འཛིན་ཡིན་ནའི་ཡང་ཕ་གིའི་ཅིག་འབྲེལ་ཡོད་མིང་ག་རེ་ཡོད་པ་ཡིན་ནའི་འདི་གས་གསུང་གི་རེད་པ། འདུག་བྱས་ན་ང་ཚོ་འདུག་འགྲོ་ནས་ཨེ་ནི་རྩིས་པ་གི་ཕ་གིའི་ཅ་ལག་དེ་ཚོ་ཕ་གིའི་ང་ཚོ་ག་རེ་ཟེར་དགོས་རེད། མི་མང་འཛོམས་པའི་སྐབས་ལ་ཅ་ལག་ཉོ་ཡ་དང་ད་འགྲོ་སོང་ག་རེ་ཕྱིན་ཡོད་དེ་ཚོ་རྩིས་དངུལ་གཉེར་ཁྲིད་ནས་དངུལ་ལེན་རྩིས་རྒྱབ་འགྲོ་བིལ་དེ་ཚོ་བལྟས་བྱས་ནས་ཞིབ་འཇུག་བྱེད་དགོས་རེད་པ་ད། ད་འདི་མ་གཏོགས་ཡ་གའི་མི་གཅིག་གིས་རྦད་དེ་ཚང་མ་ཡ་གའི་སྒོ་ནས་གསུང་བཤད་གནང་མཁན། མ་བཀའ་སློབ་གནང་མཁན། ངོ་སྤྲོད་ཞུ་མཁན། ཐུགས་རྗེ་ལེགས་འབུལ་བྱེད་མཁན། ད་ཕ་གི་གཞས་མ་འཁྲབ་ཙམ་རེད་ད། དེ་འདྲའི་ཀུན་སྤྱོད་བྱས་པ་ཡིན་ན་ཁོ་སྒྲིག་དང་ཁྲིམས་ཡོད་མ་རེད་པ། ད་རྦད་ག་བ་ལས་ཡིན་ན་ཟེར་མགོ་འཐོམ་ཡ་དེ་འདྲ་རེད་པ། ད་ག་ཆེ་བ་དང་ཀུན་སྤྱོད་སྙིང་རྗེ་ཡ་འདྲ་ཞིག་འདུག་པ། བྱེད་པ་རེད་པ། དེ་འདྲའི་འདུག་ད་ད་ལྟ་ང་ཚོའི་ནང་ལ། ཨེ་ནི་ད་ཁོ་ཕ་གི་ང་ཚོ་ལས་ཀ་མུ་མཐུད་ནས་རྒྱུན་རིང་པོ་བྱེད་དགོས་ཡོད་དུས་དབུགས་སྒོམ་བསྡད་དགོས། ག་རེ་ཟེར་ན་ལས་རིམ་ལོ་གཉིས་འགྲོ་དགོས་རེད་པ། འོ་འདུག་སེ་རེད། འདི་ཡིན་དུས་ཨེ་ནས་ཡང་དེ་རིང་ངས་དེ་སྐད་ཆ་བཤད་ཡ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་གཅེས་སེམས་དང་ལྷག་བསམ། ཨེ་ནས་ད་ང་རང་ཚོ་ཕ་གི་གནས་ཚུལ་འདི་མགྱོགས་པོ་ཅིག་ཕར་གཙང་མ་ཆགས་ན་བསམ་ནས་འདི་འདྲའི་གི་བསམ་བློ་ཅིག་ཡོད། འདི་བྱས་པ་ཡིན་ན་ཨེ་ནི་ནམ་མཁའ་གཡས་དང་ས་གཞི་དུས་དག་ཆགས་ནས་ཁོ་འཇོམས་འགྲོ་གི་རེད། འདི་མ་གཏོགས་ད་ནིའུ་ཡོག་སུ་ལབ་དུས་ཙམ་པས་དངོས་གནས་མི་ཚང་མ་དཔེ་སེམས་ནང་ཅིག་མ་བདེ་བ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ཁ་སང་སྔས་མ་ངས་ད་ལྟ་འདི་འདྲའི་དྲ་རྒྱ་ཅིག་ནང་ང་ཚོ་སྐད་ཆ་བྱུང་། ང་ཁ་སང་རྒྱ་གར་འགྲོ་བར་སྤྱི་ཟླ་5་པ་6་པ་7་པ་ནང་འདི་བ་ཅིག་རྒྱ་གར་ལ་ཅིག་གནས་སྐོར་འགྲོ་ཡ་དང་ཅིག་མང་པོ་ཅིག་འགྲོ་ཡོང་དུས། མི་དེ་འདྲས་ཐུག་བྱས་ནས་ག་ནས་ཡོང་ཟེར་གྱི་འདུག་ཨ་རི་ནས་ཡིན་ཟེར་ལབ་ཡིན་པ། མི་ཁ་ཤས་ཅིག་ཡོད་རེད། དྲི་བ་བཏང་། ཨ་རི་ག་ནས་ཡིན་པ། ཨ་རི་ནས་ཡིན་ཟེར་ལབ། གདོང་ནག་པོ་བསྟན་བྱས་ནས་དགའ་རོགས་ཅིག་སྐད་ཆ་བཤད་ཀྱི་མི་འདུག་དེའི་གཞུག་གུ་ལ་ཡང་ཁོ་རང་རུ་ཁྲིད་དེ་བསྡད་མཁན་ཅིག་གིས་ཨ་ལས་ཁྱེད་རང་ཨ་རི་ག་ནས་ཡིན་པ་གསུངས་འདུག་ད་ང་ཕ་གིའི་ད་ལྟ་རླུང་འཕྲིན་ཡོད་ས་ང་ཚོ་ཝ་ཤིང་ཊོན་ཟེར་ཡ་དེ་རེད། རླུང་འཕྲིན་ཁག་གཉིས་ཡོད་ས་དེ་ནས་ཡིན་ཟེར་ལབ་ཡིན་པ། ཨ་ཙི་འོ་ན་དཀོན་མཆོག་ཁྱེད་རང་ཚོ་དཔེ་ཡག་པོ་རེད། ཁག་མི་འདུག་ཁག་མི་འདུག་གདོང་ནག་པོ་བསྟན་མཁན་དེ་གིས་ངས་ནི་ཁྱོད་ནིའུ་ཡོག་ནས་རེད་བསམ་བྱུང་། འདི་འདྲས་ཀྱི་དངོས་གནས་ད་ཅིག་ག་རེ་ལབ་དགོས་རེད། མི་དཔེ་མགོ་གི་སྤུ་ཡར་ཟིང་བྱས་ནས་ད་སྔས་མ་གནས་ཚུལ་མང་པོ་བྱུང་སོང་། སྐུ་ཚབ་དོན་གཅོད་ནས་ངོ་རྒོལ་རྒྱག་ཡ་ནས་བྱས་ནས་སྐུ་ཚབ་དོན་གཅོད་ནང་འཛུལ་ནས་ངོ་རྒོལ་རྒྱག་ཡ་ནས་བྱས་ནས་ད་རྦད་དེ་ཞེ་ལོག་བྱས་ནས་ད་ནིའུ་ཡོག་ནས་ཡིན་ཟེར་དུས། ད་ག་ནང་བཞིན་གྱི་ཐེངས་མ་གཅིག་ད་ཡང་ང་ཚོ་རྡ་རམ་ས་ནས་ཡང་ན་བ་སི་ནང་ལ་ཡོང་དུས་ཙམ་ཞོགས་ཀས་སྔ་པོ་ཆུ་ཚོད་6་པ་དེ་འདྲ་ཡོང་གི་རེད། སྔ་པོ་དེ་འདྲ་ཞིག་ཁ་ཤས་5་དང་ཕྱེད་ཀ་དེ་འདྲ་ལ་བྱེད་དུས་ད་ཟ་ཁང་མགྲོན་ཁང་ཚང་མ་སྒོ་བརྒྱབ་ཡོད་རེད། ཨེ་ནས་ནེ་པ་ལི་མན་ཇུ་ཊི་ལ་གི་རྒྱ་ལམ་སི་ཊི་རིཊ་ནང་ལ་ནེ་པ་ལི་དེ་ཚོ་གྲུང་པོ་བྱས་ནས་ཁོ་ཚོས་གི་ཨེ་ནས་ཕ་གི་ཨི་སི་ཊོབ་དེ་ཚོ་བཏང་བྱས་ནས་གེ་སི་གི་ཨི་སི་ཊོབ་བཏང་ནས་སྒོ་ང་དེ་ཚོ་བཙོས། ཨ་ལུ་ཏར་ཀ་ལི་དེ་ཚོ་ཕ་གི་ཚ་པོ་བཟོས། བག་ལེབ་དེ་ཚོ་ཕ་གི་ཚ་པོ་ཚ་པོ་ཡང་སྐྲག་དགོས་ནས་སྐྲག་བྱས་ཚ་པོ་ཚ་པོ་བཟོས་བྱས་ཇ་དེ་ཚོ་ཇ་དམ་གཉིས་དེ་འདྲ་བརྐྱངས་བཞག་གི་འདུག་བ། བོད་ཇ་མངར་མོ་བྱས་ནས། འདི་ང་ཚོ་ཡར་ནས་མར་ཡོང་བསྡད་མཁན་དེ་ཚོ་འདི་ཨ་ལས་སོ་སོ་རུམ་ལ་མ་འགྲོ་གོང་ནས་ཨེ་ནས་ ཇ་དང་མི་ཅིག་ཞོགས་ཇ་ཟ་མཁན་དེ་ཚོ་ཟ་མ་ཟ་མཁན་དེ་ཚོ་ཡང་རྗེས་ལ་ཟ་གི་རེད་བ། ཡིན་ནའི་ཇ་དང་དེ་ཚོ་བཏུང་ཡང་འདུག་བ། ཏོག་ཙམ་སྒོར་སྒོར་བྱས་སྐད་ཆ་ར་བཤད་བྱེད་ཀྱི་ཡོད་བ། འདི་བྱེད་དུས་ཙམ་པས་ངས་ངོ་ཤེས་པ་ཅིག་མ་གིར་ཇ་བཏུང་བསྡད་ཤག་ཁོ་ཚོ་མི་བཞི་ཞིག་འདུག་ཨེ་ནི་ང་མར་ལས་ང་ཇ་ཅིག་མངགས་ཅིག་ཇ་བོད་ཇ་སྤྲད་རོགས་བྱས་ཇ་ཅིག་མངགས་བྱས་མིན་པ། བྱེད་དུས་ཁོ་རང་ང་ངོ་ཤེས་བྱས་ནས་ཨ་ཙི་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་ག་དུས་སླེབས་ཡིན་ཟེར། ང་འདུག་འདི་འདྲས་འདི་སླེབས་པ་ཡིན་ཟེར་ལ། ཟེར་དུས་ཙམ་པས་ཨེ་ནི་གསོལ་ཇ་མཆོད་ཟེར། མ་རེད་ང་འདིར་ཇ་མངགས་ཡོད་བྱས་ཡིན་པ། བྱས་ནས་ང་ཚོ་དེ་ལག་པར་ཇ་འདྲ་ཁྱེར་ནས་སྐད་ཆ་བཤད་བསྡད་དུས། ཁོ་རང་ཟ་ད་ལྟ་ང་ལ་སྐད་ཆ་དྲི་མཁན་དེ་ཁོ་རང་རོགས་པ་ཞིག་འདུག་ཁོ་རང་ལས་ཨོ་དེ་ཁོ་རང་ཨ་རི་ནས་ཕེབས་རེད་ད་ཟ། ཁོ་རང་ཡིན་ངོ་ཤེས་ཀྱི་ཡོད་པས་ཟ། ཨ་ཁྱོད་མཇལ་མི་འདུག་ད་མ་གཞི་ཨ་རི་རྒྱ་ཆེན་པོ་རེད། ག་ནས་ཕེབས་ཡིན་ན་ཟེར་ལབ་ཡིན་པ། ཁྱོན་ནས་ཀྱི་ལབ་གི་མིན་ད་ནིའུ་ཡོག་ནས་ཡིན། ཁྱོན་ནས་རང་། སྐར་མ་15་ཙམ་ཁྱོན་ནས་སྐད་ཆ་བཤད་མ་སོང་། ཁ་ཁ་བསྡད་སོང་། ལན་རྒྱག་གི་མི་འདུག་གཞུག་གུ་ལ་ཨེ་ནི་ད་ལྟ་ང་ལ་དྲི་བ་བཏང་མཁན་དེ་གིས་ཁྱེད་རང་ག་ནས། ངས་ཁོ་རང་ང་ངོ་ཤེས་མཁན་དེ་གིས་ད་ཁོ་རང་གིས་ལན་ཁྱོན་ནས་མ་བརྒྱབ་དུས་ཁོ་རང་ཡང་ཁ་སྐྱེངས་པོ་འདྲ་ཆགས་ནས་ཁོ་རང་གིས་སྐད་ཆ་བཤད་ཀྱི་འདུག་བ། འདི་ནིའུ་ཡོག་ནས་རེད་ཟེར། དེ་རྒྱུ་མཚན་ག་རེ་ཡིན་མིན་མ་ཤེས་རེད་བ། ད་ཅི་ངས་ཞུས་ཡིན་པ། སྔས་མ་ཡིན་ན་ང་ཚོ་ནིའུ་ཡོག་ཟེར་དུས་དཀོན་མཆོག་མི་མཐོང་ང་ཡིན་ནའི་སེམས་ནང་ལ་ཨ་ཙི་བསམ་པ་ཞིག་ད་དེ་ཚོ་མི་དེ་ཚོ་ཡག་པོ་རེད་བསམ་པ་ཞིག་དཔེ་མཚོན་འགའ་ཤས་ཤིག་ངས་ཞུས་ཡིན་པ། འདི་ཡིན་དུས་ཡང་ངས་ནིའུ་ཡོག་ལ་དམའ་འབེབས་དེ་འདྲ་གང་ཡང་མེད་ད། རྣམ་པ་ཚོ་མི་མང་99%ཚང་མ་ཡག་པོ་ཡོད་ད། ཧ་ལས་པའི་ཡག་པོ་ཡོད། ངས་ཁྱོན་ནས་དམའ་འབེབས་ཞུ་གི་མེད། ཡིན་ནའི་ད་རིང་གི་གནས་སྟངས་འདི་ལ་བལྟས་ཡོང་དུས་སྤྱི་ཡོངས་ཀྱི་ཨེ་ནི་མིང་ཅན་ཆགས་ཡ་དང་སྤྱི་ཡོངས་ལ་མ་དགའ་བ་དང་ཨེ་ནི་ཅིག་ང་ཚོ་ཅིག་ཕ་གི་བོད་པ་ས་གནས་ག་བ་ཡོད་པ་ཡིན་ན་ལྷག་པར་དུ་ད་རྡོ་རྗེ་གདན་ལ་མང་པོ་ཅིག་གནས་ཅན་ཕ་གི་ཕྱག་མཆོད་པ་བྱས་ནས་ཕ་གི་བསོད་ནམས་ཚོགས་བསགས་ཀྱི་ཡོད། ད་ག་ནང་བཞིན་གྱི་ད་ལྷོ་ཕྱོགས་གཞིས་ཆགས་ལ་སྐུ་མདུན་ཕེབས་ནས་བསོད་ནམས་ཚོགས་བསགས་ཀྱི་ཡོད། ད་ག་ནང་བཞིན་གྱི་ད་བོད་ནང་ལ་རྐྱེན་འདས་བྱུང་སྡུག་བསྔལ་རང་བཞིན་གྱི་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་ད་བོད་ནང་གི་གནས་སྟངས་འདི་རྐྱེན་པས་ང་ཚོ་ས་གནས་ཚང་མས་ཀྱི་ད་ཕྱག་མཆོད་ཀྱི་བྱ་བ་སྨོན་ལམ་བཏོན་བྱས་ནས་ད་སེམས་བསྐྱེད་བྱས་ནས་སེམས་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ནས་སྨོན་ལམ་བཏབ་བྱས་ནས་ད་སེམས་པ་བཟང་པོ་དང་སེམས་པ་སྐྱིད་པོ་དགོས་ཡོད་རེད་དེ། ད་གནས་ཚུལ་འདི་འདྲའི་རྐྱེན་པས་ཀྱི་སེམས་འཁྲུག་གི་འདུག་སྡིག་པ་བསགས་ཀྱི་འདུག་བྱས་ཙང་ཨོ་ཤི་ཀུ་ཅི་ཟེར་གོ་ད། འདི་མ་གཏོགས་རྣམ་པ་ཚོ་ལ་ང་ཞུ་དགོས་ཡ་གང་མི་འདུག་ཞུ་ཡ་སྤོབས་པ་ཡང་མེད། ཞུས་ནས་ཁོ་ཕ་གིར་ཅིག་དོན་དག་མེད་པ་ལ་འདི་འདྲ་ཞུས་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ཡིན་དུས་ཙམ་པས་ཨེ་ནི་དགོངས་དག་ཐུགས་བདེན། ཡང་ནིའུ་ཡོག་ལ་བཞུགས་མཁན་འགའ་ཤས་ཀྱི་ཐུགས་ལ་ཕོག་པ་ཡིན་ན་དགོངས་དག་ཐུགས་བདེན་ཞུས་བྱས་མཐའ་དོན་འདི་ད་ག་འཇལ་གནས་ཚུལ་འདི་གཙང་མ་ཡིན་གཅིག་མིན་གཅིག་བཟོ་རོགས་གནང་། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ངས་འདི་མཚམས་བཞག་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ལགས་ལ་འབྲེལ་བ་ཅིག་བྱེད་དགོས། ད་སྐུ་ངོ་མ་གིར་གནས་ཚུལ་འདི་འདྲ་ཞིག་འདུག་ད་དེ་གཙང་མ་བཟོས་ན་ཡག་པོ་འདུག་ཟེར་སྐུ་ངོ་ལ་ངས་ཅིག་ཞུ་དགོས། རྣམ་པ་ཚོ་ཡིན་པ་ཡིན་ནའི་ད་འབྲེལ་བ་བྱེད། ཡིན་གཅིག་མིན་གཅིག་རྒྱུན་ལས་12་ཀྱི་འབྲེལ་བ་བྱེད་དགོས་ཡ་ཡོད་མ་རེད། ད་ནིའུ་ཡོག་ལ་མི་མང་དངོས་གནས་ཕ་གིར་གཏན་སྡོད་བཞུགས་མཁན་ཚོས་ཀྱི་ཞལ་པར་ཕུལ། སྐུ་ངོ་རྣམ་རྒྱལ་ལགས་ད་དེ་གཙང་མ་ཅིག་བཟོ་ག་བཏང་རོགས་བྱེད། དེ་འབྲེལ་མཐུད་ཡིན་མི་ཅིག་བཞག་བྱས་གླ་ཆ་སྤྲད་དགོས་རེད་པ། དེ་ལས་ད་ལས་ཀ་བྱེད་དགོས་རེད་པ། ཨེ་ནི་དེ་མེད་ན་ཡ་སྤྱི་འཐུས་གཉིས་ཀྱི་ཁ་པར་ནམ་བར་ཡོད་ན་སྤྱི་འཐུས་གཉིས་ལ་ཡ་ཞལ་པར་ཕུལ། ད་ང་ཚོ་ཚང་མས་ཀྱི་ཚ་ཚ་རུ་རུ་ཧ་རུབ་བ་རུབ་བྱེད་དགོས་འདུག་མ་གཏོགས་ད་འདུག་བཞག་ནས་འགྲིག་གི་མི་འདུག་ད། ཨེ་ནི། ད་དེ་རིང་ངས་འདིར་སྨོན་ལམ་འདོན་ཡ་འདི་ཚོ་ཡོད་དེ་ཡས་འདུག་བཞག་བཞག་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུ་ཁམས་བཟང་། ཨེ་ནི་ད་ཚང་མ་སང་ཉིན་གནངས་ཉིན་གང་མགྱོགས་མགྱོགས་ཅིག་ད་ང་ཚོ་ཚང་མས་ཧ་རུབ་བ་རུབ་བྱས་ནས་གནད་དོན་འདི་གཙང་མ་ཆགས་བྱས་ནས་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་འདུན་ཞུ་ཡ་ཡིན། སྐུ་ཚེ་རིང་།